ཨོ་ཡ། ད་དེ་རིང་དེ་ད་ང་ཚོ་ད་མཐོ་སློབ་དེ་འདྲ་ཅིག་གི་ད་བོད་ཀྱི་ཕྱིའི་འཛུགས་སྐྲུན་ད་ཡག་ཐག་ཆོད་རེད། ད་ག་ནང་བཞིན་གྱི་ཅིག་གི་གཙོ་ཆེ་ཤོས་ནང་གི་འཛུགས་སྐྲུན་བྱ་དེ་དེ་ཡག་ཐག་ཆོད། ད་ལས་བསྡོམས་ནང་ལ་བཤད་པ་ནང་བཞིན་རེད། ཡོད་དེ་ཤག་ཞེ་དྲག་དགའ་པོ་བྱུང་། དེ་རིང་དེ་དམིགས་བསལ་གྱི་ད་སྐུ་མགྲོན་ད་ག་རྒྱ་གར་མཐོ་སློབ་ཀྱི་དབུ་འཛིན་དེ་ཁག་གཉིས་འདུག་སེ་ཡོད་པ་བྱས། ད་ག་ནང་བཞིན་ང་ཚོ་ཡ་ཅིག་རོགས་རམ་གནང་མཁན་ཅིག་སུད་སི་ནས་གྲོགས་པོ་དེ་འདྲའི་དེར་དེ་ཆེད་མངགས་ཕེབས་བྱས། ཁྱེད་རང་ཚང་མ་ལོ་དེ་དངོས་གནས་ཅིག་གི་བོད་པ་ལ་ཡ་ཤ་ཚ་བདེན་པའི་བདེན་རྒྱབ་དེ་འདྲའི་ཅིག་གི་ཐོག་ནས་ད་ཁྱེད་རང་ཚོས་ང་ཚོ་ཅིག་དངོས་གནས་ཅིག་སོར་བོད་ཀྱི་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ད་བོད་པ་ཤ་ཚ་དང་རྒྱབ་སྐྱོར་གནང་ཆེད་རེད། ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ད་ཅིག་ཤེས་ཡོན་གྱི་བསྟི་གནས་འདི་ཐོག་མར་གཞི་མེད་ས་ཅིག་ནས་གཞི་ནས་ཡར་འཛུགས་སྐྲུན་བྱས་བྱས། ད་ད་ཆ་ཚད་རོ་ཁོ་རང་ངེས་ཅན་ཅིག་ལ་སླེབས་བྱས་ཡོད་རེད། ཨ་ནི་ད་བར་དུ་ཅིག་དཀའ་ལས་རྒྱག་མཁན་ད་རིགས་གཅིག་ནི་ཕལ་ཆེར་ད་འདས་ཚར་ཕལ་ཆེར་ཆགས་བསྡད་པ་རེད། ཅིག་གང་ལྟར་ཡང་སྙིང་འདས་གསོན་ཅིག་དེ་དཀའ་ལས་རྒྱག་མཁན་འབྲེལ་ཐོགས་ཚང་མ་ལོག་ལ་ཡ་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་ཨ་ནི་སྨོན་ལམ་རྒྱག་ཡ་དང་། ཨ་ནི་ཅིག་ད་ལྟ་ཅིག་ཡོད་དེ་ནི་ཁྱེད་རང་ཚང་མ་ལོག་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། ཡང་ད་སྦེང་ལོར་ཡུ་ནི་ཝར་སི་ཊི་དང་ཁོ་རང་ཚོའི་ཅིག་མའི་སོར་ཡུ་ནི་ཝར་སི་ཊི་ཅིག་ཐོག་ནས་དེ་ཅིག་པའི་མུ་མཐུད་ནས་རྒྱབ་སྐྱོར་གནང་གི་ཡིན་ཟེར་ནས་དེ་བའི་ཞལ་བཞེས་བཟང་པོ་ཐོབ་བྱས་བྱུང་། ཧ་ཅང་དགའ་པོ་བྱུང་། ད་ག་ཡོད་བསྡད་པའི་བོད་མི་དེ་ཙམ་མ་ཡིན་པའི་བོད་མི་ས་ཡ་དྲུག་ཡོད་བསྡད་པ་དེ་གི་ཚབ་བྱས་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ང་ཚོ་འཕགས་བོད་ཀྱི་འབྲེལ་བ་འདི་དམིགས་བསལ་ཞེ་པོ་ཅིག་རེད་ཤག་ཅེས་ལོ་སྟོང་ཕྲག་ལྷག་རིང་ལ་ཡ་ད་དངོས་གནས་ཅིག་དགེ་རྒན་དང་དགེ་ཕྲུག་གི་འབྲེལ་བ་དེ་འདྲ་ཞིག་ཆགས་ནས། དེ་འདྲའི་ཅིག་གི་ཐོག་ནས་རང་བཞིན་གྱིས་ཨ་ནི་རྒྱ་གར་མི་མང་གི་བསམ་བློའི་ནང་ལ་ཡིན་ནའི་དེ་དཔེ་དེ་ལབ་ན་ཅིག་སེམས་ཐག་ཉེ་པོ་རོ། ཨ་ནི་གཙོ་ཆེ་ཤོས་སྟོད་གངས་རིན་པོ་ཆེ་དང་ཨ་ནི་མཚོ་མ་ཕམ་དེ་ཚོའི་གྲས་ད་རྩ་ཆེན་པོ་ཞིག་བརྩི་གི་ཡོད་རེད། བྱས་ཙང་ཀ་ངས་ནམ་རྒྱུན་བཤད་བསྡད་ཀྱི་ཡོད། ཨ་ནི་རྒྱ་གར་ད་ནམ་རྒྱུན་ཧིན་དུ་ཚོས་ཤི་བ་ཇི་ཟེར་ནས་ཤ་རྩ་ཆེན་པོ་བརྩི་གི་རེད། ལྷ་ཆེན་དབང་ཕྱུག་ཨ་ནི་ལྷ་ཆེན་དབང་ཕྱུག་གི་དེ་རྒྱུན་ལྡན་གྱི་ཨ་ནི་བཞུགས་ས་དེ་སྟོད་གངས་རིན་པོ་ཆེ་ཆགས་བསྡད་པ་རེད། བོད་ནང་ཆགས་བསྡད་པ་རེད། བྱས་ཙང་ཀ་ཁོ་རང་གི་ཅིག་རྒྱུན་ལྡན་གྱི་བཞུགས་སའི་ཆ་ནས་བརྩིས་པ་ཡིན་ན་ང་ཚོ་བོད་པའི་ལྷ་ཆགས་བསྡད་པ་རེད། རོ། ཨེ་དེ་ག་ཚོད་དེ་ཡིན་དུས་ད་སངས་རྒྱས་པའི་རྗེས་འབྲང་རེད། སངས་རྒྱས་བཅོམ་ལྡན་འདས་རྒྱ་གར་ནས་ཕེབས་པ་རེད། བྱས་ཙང་ཁོ་དམིགས་བསལ་གྱི་འབྲེལ་བ་ཞེ་པོ་ཅིག་ཐག་ཉེ་པོ་ཞིག་འདུག་ག་ཅིག་ས་ཡ་མང་པོ་བྱེ་བ་མང་པོའི་ཅིག་ཧིན་དུ་ཚོས་ཨེ་ལྷ་ཆེན་དབང་ཕྱུག་གི་ད་སྟོད་གངས་རིན་པོ་ཆེ་རྩ་ཆེན་པོ་ཞིག་བརྩི་གི་ཡོད་རེད། ཨ་ནི་ནང་པ་ཚོས་ད་བོད་ཙམ་མ་ཡིན་པའི་འཛམ་བུ་གླིང་གི་ནང་པ་ཚང་མ་ལོག་གིས་ཨ་ནི་རྒྱ་གར་རྡོ་རྗེ་གདན་འདུག་ཟེར་ནས་དཔེ་དེ་ནང་པའི་གནས་རྩ་ཆེན་པོ་བརྩི་གི་ཡོད་རེད། བྱས་ཙང་ང་ཚོ་བཅོམ་ལྡན་འདས་རྒྱ་གར་རེད། ལྷ་ཆེན་དབང་ཕྱུག་བཞུགས་སའི་ཆ་ནས་བོད་པ་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོ་དམིགས་བསལ་གྱི་འབྲེལ་བ་ཅིག་ཡོད་བཟོ་ཞིག་འདུག་བྱས་ད་གང་ལྟར་དེ་རིང་ང་དེ་ད་གའི་ད་ཁྱེད་ཚོ་ད་ས་གནས་ཀྱི་ད་ཅིག་མཐོ་སློབ་ཀྱི་ཅིག་གང་ལྟར་ལས་ཀ་བྱེད་པ་དེ་ཐུགས་རྗེ་ཆེ་ཟེར་ཡག་དང་ཆབས་ཅིག་ད་ཁྱེད་ཚོ་མུ་མཐུད་ནས་འཆར་གཞི་མང་པོ་ཞིག་འདུག་འོ་དེ་དེ་ལེགས་འགྲུབ་ཡོང་ཡག་གི་ ཨ་ནི་ངས་དེ་ཅིག་རྒྱབ་སྐྱོར་བྱེད་ཡ་རོ་ག་རེ་བྱ་ཡོད་པ་དེ་ངས་བྱེད་ཀྱི་རེད། ད་དེ་རིང་དེ་བོད་པ་མང་པོ་ཞིག་དང་འཛོམས་བསྡད་ཡོད་རེད། ང་འདི་བཤད་སྙིང་འདོད་སོང་། ང་ཚོ་འདི་ཡི་འདི་ཅིག་རྒྱ་གར་ལ་ཡ་ཅིག་ད་ག་སོག་རེད་སྐྱེས་འཚར། ད་ད་ག་འདུག་སེ་མི་ཚེ་སྐྱེལ་ཡ་ཅིག་མ་རེད། ཁྱེད་རང་འདི་ནང་ལ་ཨ་ནི་ད་མང་ཆེ་གི་རྒྱ་གར་སྐྱེས་པ་ཞིག་རེད། ཅིག་བོད་ནས་ཡོང་པ་ག་ཚོད་ཡོད་ལག་པ་རྐྱོང་ད་ཡ། བོད་ལ་སྐྱེས་བོད་ནས་ཡོང་པ། ང་ཚོ་བོད་མི་དེའི་དེ་ལ་ད་བཙན་བྱོལ་བའི་མིང་ཐོགས་བསྡད་ཡོད་རེད། 59འི་ལོ་ལ་ང་ཚོ་ཐོག་མར་ཡིག་ཆ་འདི་བཟོས་པའི་ཁ་ཐུག་ལ་སྐྱབས་བཅོལ་བ་སྐྱབས་བཅོལ་བ་ཟེར་ནས་དེ་འདྲའི་ཚིག་འདི་བེད་སྤྱོད་བྱས་པ་རེད། དེ་དུས་ངས་བསམ་འཆར་བཤད་བྱུང་། ང་ཚོ་སྐྱབས་བཅོལ་བ་གཅིག་པོ་མ་རེད་ད། ང་ཚོ་སོ་སོའི་ལུང་པ་ལ་ཡ་བཙན་དབང་མི་བཟོད་པ་ཞིག་བྱུང་ནས། དེ་ནས་ད་ཕར་ཐར་ཐབས་བྱས་བྱས། གང་ལྟར་ང་ཚོའི་བཙན་གནོན་འདིའི་འདི་ད་ཅིག་སེལ་ཡག་གི་ཁུར་ཅིག་ང་ཚོ་འཁྱེར་བྱས། ཨ་ནི་ང་ཚོ་བཙན་བྱོལ་བ་འདི་འདི་མིང་འདི་བཙན་བྱོལ་བ་ཟེར་མིང་བཏགས་ན་ཡག་པོ་འདུག་སྐྱབས་བཅོལ་བ་ཟེར་ལབ་པ་ཡིན་ན་ཅིག་གི་དཔལ་འབྱོར་དཀའ་ངལ་འཕྲད་ནས་ཡོང་པ་ཡིན་ཡོང་གི་རེད་པ་ད། ང་ཚོ་འདི་གཅིག་པོ་མ་རེད། སོ་སོའི་ལུང་པ་ལ་ད་དངོས་གནས་དྲང་གནས་དཀའ་ངལ་དཔེ་དངོས་གནས་བཙན་དབང་ད་ཚད་ལས་བརྒལ་བྱུང་ནས་ད་འདི་ནས་ད་ང་ཚོ་ཚུར་ཐར་ཐབས་ལ་ཡ་ཡོང་བ་རེད། འདི་འདྲ་ཡིན་དུས་ང་ཚོ་བཙན་དབང་གི་འོག་ནས་ཚུར་བྲོས་པ་ཡིན་དུས་ཙང་ནས་ང་ཚོ་མ་ཤི་བར་དུ་བོད་སྤྱི་པའི་དོན་དག་འདི་ང་ཚོ་མཇིང་པའི་སྒང་ལ་ཡ་ག་དུས་ཡིན་ནའི་ད་ཡོད་རེད། བརྗེད་ཡ་ཡོད་མ་རེད། ཤེས་སོང་ཨ། ཨ་ནི་ལྷག་པར་དུ་ཡ་གཞིས་ལུས་རྒྱ་ཆེ་མི་མང་འདིའི་འདི་གི་བོད་ནང་ལ་རང་དབང་ཡོད་མ་རེད། སྐད་བཤད་རང་དབང་ཡོད་མ་རེད། ཅིག་ང་རང་ཚོ་བོད་པའི་ཁ་རྒྱུན་ལ་ཡོད་པ་ནང་བཞིན། ཁོག་པ་ནས་མེ་འབར་ནས་ཁ་ནས་དུ་བ་ཐོན་ཆོག་གི་མ་རེད་ཟེར་ཐོན་ཡག་མེད་པ་ཅིག་དེ་འདྲ་ཆགས་བསྡད་ཡོད་རེད། ད་ང་ཚོ་དེ་བཙན་བྱོལ་ལ་ཡོད་མཁན་དེའི་དེ་གི་བོད་རྒྱ་ཆེ་མི་མང་དེའི་དེ་གི་ད་ཚབ་བྱས་བྱས། ཅེས་གང་ལྟར་རང་དབང་ལུང་པའི་ནང་ལོགས་ལ་ཡ་ང་ཚོ་བོད་ཀྱི་སྤྱི་པའི་ད་ང་ཚོ་བདེན་དོན་དེ་ད་ང་ཚོ་མ་ཤི་བར་དུ་འགན་འདི་འཁྱེར་ནས་འགྲོ་གི་རེད། ཤེས་སོང་ང་། ཁྱེད་རང་ཚོ་དེ་རྒྱ་གར་ལ་བོད་སྐད་ད་འཚར་ལོངས་བྱས་བསྡད་པ་རྒྱ་གར་ལ་སྐྱེས་པ་ཁྱེད་རང་ཚོ་ཡིན་ནའི་ཤ་ཁྲག་རུས་གསུམ་དེ་བོད་ནས་ཡོང་བསྡད་པའི་ཤ་ཁྲག་རུས་གསུམ་ཆགས་བསྡད་ཡོད་རེད། ཨ་ནི་བོད་ཟེར་ཡ་དེ་ང་ཚོ་འདུག་བསམ་བློ་ཞིག་བཏང་ན་ཤེས་སོང་ང་། སྤྱིར་བཏང་འཛམ་བུ་གླིང་གི་ས་བཀྲའི་ནང་འདུག་བཤད་ཡིན་དུས་ཙང་ནས་Roof of the World ཟེར་ཟེར་གྱི་འདུག་ག་འཛམ་བུ་གླིང་གི་མཐོ་སྒང་གི་ད་ས་ཆ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ས་ཆ་དེའི་སྒང་ལ་མིའི་འགྲོ་བ་ཆགས་ནས་བར་གྱི་བར་འདི་རྒྱ་མི་ཅིག་ས་ཞིབ་བྱེད་མཁན་མཁས་དབང་ཟུར་གནས་པ་དེ་འདྲས་ཀྱིས་ཕྱོགས་བསྡོམས་བརྒྱབ་ཡོང་དུས་ཙང་ནས་བོད་ས་མཐོའི་སྒང་ལ་མི་ཆགས་ནས་ལོ་35000ཕྱིན་འདུག་ག་དཔེ་སྔ་ཚད་སྔ་ཚད་ཅིག་རེད་ཤག་ད་དུང་མུ་མཐུད་ནས་ཉམས་ཞིབ་བྱེད་ཡག་འདུག་ཅེས། བོད་ས་མཐོའི་སྒང་གི་མིའི་འགྲོ་བ་ད་ལོ་35000བཤད་ཀྱི་ཡོད་རེད། རྒྱ་ནག་ནང་ལ་ཡ་སྔ་ཤོས་དུས་ཚོད་ལོ་ག་ཚོད་ཕྱིན་ཡོད་ན། ཨེ་ནི་ཤིན་ཅང་། ཨེ་ནི་དེ་ཨབ་གྷ་ནི་སི་ཐན། གིར་གི་སི་ཐན། སྔར་ལོ་རྒྱུས་ཀྱི་ཐོག་ལ་འབྲེལ་བ་ཞེ་པོ་ཞིག་འདུག་ག་ང་འདི་གིར་གི་སི་ཐན་གྱི་ཨེ་ནི་ཕྱི་སྲིད་བློན་ཆེན་གོང་མ་གཅིག་ཁོ་རང་ད་ཕྱི་སྲིད་བློན་ཆེན་former foreign minister of Kyrgyzstan government ཁོ་རང་མཉམ་དུ་ལ་ཡ་ཨེ་ནི་དེ་པོ་རོ་ཕེ་སར་དེ་འདྲའི་གཉིས་ཙམ་བྱས་ང་ཞིག་ཐུག་པ་རེད། དེ་དུས་འོ་དེ་ཁོ་ཚོ་མི་ང་པར་ཞིག་བསྟན་སོང་། པར་དེ་ཨེ་ནི་རོ་སྒམ་ཅིག་སྒང་ལ་ཡ་དེ་རྫ་མགོ་ཅིག་སྒང་ལ་ཡ་ཡི་གེ་བྲིས་བཞག་པ་ཅིག་ཡི་གེ་དེ་ང་ཚོ་དབུ་ཅན་ཡིག་གཟུགས་ཡག་པོ་ཞེ་པོ་ཞིག་འདུག་ཨེ་ནི་དོན་དག་དེ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡག་གི་མ་ཎི་ཡིག་དྲུག་དེ་བོད་ཡིག་དབུ་ཅན་བཟོ་ལྟ་ཡག་པོ་ཞེ་པོ་ཅིག་བྲིས་བཞག་པ་ཞིག་འདུག་དེ་ཁོ་ཚོ་རོ་སྒམ་ཅིག་སྒང་ནས་འདུག་ས་རྙེད་སོང་ས། ས་དེས་ག་རེ་རྟགས་བསྟན་པ་རེད་ལབ་ན། ཨེ་ནི་ཁོ་ཚོ་མ་གཞི་བཤད་ཤེས་ཀྱི་འདུག་ཁོ་ཚོ་གྷི་གི་སི་ཐན་དང་དེ་ཚོའི་ས་ཁུལ་གྱི་མི་ཚོས་ཐུ་བྷོད་ཟེར་གྱི་རེད། བོད་ལ་ཡ། ཅིག་ཐུ་བྷོད་ཟེར་ནས་དཔེ་ལུང་པ་ཆེན་པོ་ཅིག་ཡོད་རེད་ཟེར་ནས་ཁོ་འདི་འདྲ་སྔ་མོ་ནས་འདི་འདྲ་བཤད་ཀྱི་རེད་ས། བྱས་ཙང་སྔར་དུས་དེ་བར་དུ་གྷི་གི་སི་ཐན་དེ་ཚོ་བར་དུ་ཨེ་ནི་གང་ལྟར་བོད་ཀྱི་མི་ཆོས་རྒྱལ་ཚོའི་སྐབས་ནས་བྱས་འདུག་སེ་འབྲེལ་བ་བྱུང་བསྡད་པ་དེ་གསལ་པོ་རེད་ཤག་ཟེར། དེ་འདྲ་ཡིན་དུས་ང་ཚོ་བོད་ཀྱི་མེས་པོ་དེ་སྟོབས་དང་ལྡན་པ་ཅིག་ཡིན་པ་དེ་གསལ་པོ་ཆགས་རེད། ཤེས་སོང་ང་། རྒྱ་ནག་ལ་མར་ལ་ཨེ་ནི་དམག་འཁྲུག་མང་པོ་བརྒྱབ་ཡོད་རེད། འཁྲུག་པ་མང་པོ་བརྒྱབ་ཡོད་རེད། ཨེ་ནི་ལྷག་པར་དུ་ཆོས་རྒྱལ་སྲོང་བཙན་སྒམ་པོའི་ཁ་ཐུག་ལ་བྱུང་བ་རེད་ལ། ཨེ་ནི་ཁྲི་སྲོང་ལྡེ་བཙན་ཁ་ཐུག་ལ་ཡ་རྒྱ་ནག་ལ་དམག་ཐེངས་མ་མང་པོ་བརྒྱབ་འདུག་ག་ཚར་གཅིག 55། 54ལོར་ང་པེ་ཅིན་མར་ཕྱིན་པ་རེད། དེ་ནས་ཡར་ལོག་ཡོང་དུས་ཙ་ནས་ང་ཤིས་ངན་ཟེར་ཡག་གྲོང་ཁྱེར་དེ་སྔ་མོའི་ཐང་རྒྱལ་རབས་ཀྱི་རྒྱལ་ས་རེད། ལྷ་སའི་ཇོ་བོ་གདན་འདྲེན་ཞུ་ས་དེ་ཤིས་ངན་གྱི་གཙུག་ལག་ཁང་ཞིག་འདུག་ག་དེ་ནས་གདན་འདྲེན་ཞུས་ཤག་བྱས་ཇོ་བོ་གདན་འདྲེན་ཞུས་པའི་བཞུགས་ཁྲི་སྟོང་པ་ཅིག་མཇལ་ཡག་འདུག་དེ་དུས་ང་དེ་མཆོད་མཇལ་བྱེད་འདུག་བྱས་པ་རེད། བྱས་ནས་འོ་ཨེ་ནི་རྒྱལ་ས་རྙིང་ཁུངས་ཨ་འདི་དེ་ཤིས་ངན་གྱི་དེ་དགོང་དག་ཅིག་ང་ཚོ་ཨེ་ནི་འཆམ་འཆམ་རབ་བྱས་བྱས་འདུག་སེ་གྲོང་ཁྱེར་གྱི་ཕྱིའི་ཨེ་ནི་གྱང་གི་ལྕགས་རི། ང་ཚོ་ལྷ་ས་ཞོལ་ལ་ཡ་གྱང་གི་ལྕགས་རི་མཐུག་པོ་ཅིག་འདུག་ག་འོ་འདི་ནང་བཞིན་ཅིག་གི་ཨེ་ནི་གྱང་གི་ལྕགས་རི་མཐུག་པོ་ཞིག་འདུག་ཆེན་པོ་ཞིག་འདུག་ང་ཚོ་འདིའི་ཁ་ལ་ཡ་འཆམ་འཆམ་ཕྱིན་པ་རེད། དེ་དུས་ང་མཉམ་དུ་ལ་ཡོང་མཁན་དེ་དུས་ཤིས་ཁང་ཟེར་ཡ་དེ་ཡོད་རེད། ཤིས་ཁང་སིན། ཤིས་ཁང་མངའ་སྡེའི་གྲོང་ཁྱེར་མ་རེད། ཤིས་ཁང་མངའ་སྡེའི་ཨེ་ནི་གཙོ་འཛིན་གཞོན་པ་ཧྥུའུ་སིན་ཀྲང་ཞེས་སྤོ་ལགས་ཡོད། ང་མཉམ་དུ་ལ་དེ་ཡོང་བསྡད་ཀྱི་ཡོད་རེད། ང་ཚོ་དེ་གྱང་གི་ཡ་ལྕགས་རི་འདི་སྒང་ལ་ང་ཚོ་ད་ག་སུ་བསྡད་བྱས་ལྷོད་ལྷོད་ཅིག་བསྡད་བསྡད་པའི་ཁ་ཐུག་ལ། ཨོ་ཁོང་གིས་ང་འདི་ས་དུས་རབས་འདི་དེ་དུས་ཀྱི་གསལ་པོ་གི་བཤད་མ་སོང་། ད་གང་ལྟར་ཁྲི་སྲོང་ཁ་ཐུག་ཏུ་བ་ཕལ་ཆེར་མེད་འགྲོ། བོད་པའི་དམག་མི་ས་ཆ་འདི་བར་དུ་ཡོང་པ་རེད་ས། ད་ཁོ་རང་བློ་གཟུ་བོར་གནས་པ་ཅིག་ཤེས་དགོས་རེད་ད། བོད་ཀྱི་དམག་ས་ཆ་འདི་བར་དུ་སླེབས་པ་རེད། ཨེ་ནི་རྒྱ་ནག་གོང་མ་རང་གི་རྒྱལ་ས་ཤིས་ངན་ནས་བྲོས་ཡག་ཁེལ་བ་རེད་ས། དེ་ད་བློ་གཟུ་བོར་གནས་པ་ཅིག་དྲང་པོ་ཅིག་ཤེས་དགོས་རེད་པ་ཁོ། བྱས་ཙང་བ་དེ་འདྲ་རེད་ཤག་ཨེ་ནི་རྒྱ་ཡིག་གི་ཡིག་ཆ་རྙིང་པ་དེ་འདྲ་གི་ནང་ལོགས་ལ་མར་འདུག་སེ་ངས་ངོ་ཤེས་པའི་རྒྱ་ཡིག་གི་ཨེ་ནི་ག་ཚོད་མཁས་དབང་། རྒྱ་ནག་གི་ལོ་རྒྱུས་མཁས་དབང་དེ་འདྲའི་ངས་ངོ་ཤེས་པ་མང་པོ་ཡོད། འོ་ཁོ་ཚོས་དེ་འདྲ་ཟེར་གྱི་འདུག་དུས་རབས་བདུན་པ་བརྒྱད་པ་དགུ་པ་དེ་དུས་ང་ཚོ་བོད་པའི་ཁ་རྒྱུན་ལ་ཡ་རྒྱ་ཧོར་བོད་གསུམ་ཟེར་ཟེར་གྱི་འདུག་ང་། བྱས་ཨེ་ནི་རྒྱ་ནག་རྒྱལ་ཁབ་གཅིག་སོག་པོ་རྒྱལ་ཁབ་གཅིག་བོད་རྒྱལ་ཁབ་གཅིག་རྒྱ་ཧོར་བོད་གསུམ། རྒྱལ་ཁབ་སྟོབས་དང་ལྡན་པ་གསུམ་ཡོད་རེད། དེ་འདྲ་བཤད་ཀྱི་འདུག་བྱས་ཨེ་ནི་རྒྱ་ཡིག་གི་ནང་ལ་ཡ་ཐང་རྒྱལ་རབས་ནས་གོང་མ་ཐང་རྒྱལ་རབས་ནས་མན་ཇུ་རྒྱལ་རབས་བར་དུ་རྒྱ་ཡིག་གི་དེབ་ནང་ལ་བོད་རྒྱ་ཁོངས་ཡིན་པ་ཁྱོན་ནས་གསལ་གྱི་མི་འདུག་དེ་རྒྱ་མི་མཁས་དབང་དེ་འདྲས་ང་དེ་འདྲ་ཟེར་གྱི་འདུག་ཤེས་སོང་ང་། ཨ་ནི་ད་ང་ཚོ་དེ་མཁས་དབང་མང་པོ་ཡོད་རེད་ལ། བྱས་ཙང་ངས་ཁྱེད་རང་ཚོ་ངས་ཀྱག་ཀྱག་བྱེད་སྙིང་འདོད་བྱུང་ས། འདི་རྒྱ་མི་མཁས་པ་དེ་གིས་འདི་ཟེར་གི། བོད་རྒྱ་ཁོངས་ཡིན་པ་གོ་མིན་ཏང་གིས་བཤད་ཀྱི་ཡོད་རེད། གུང་ཁྲན་ཏང་གིས་བཤད་ཀྱི་ཡོད་རེད། དེའི་ཁུངས་བཅོལ་ས་དེ་བོད་ཀྱི་ལོ་རྒྱུས་དེ་འདྲ་ནང་བཤད་ཀྱི་འདུག་ས། གཙོ་ཆེ་ཤོས་བོད་ཀྱི་བླ་མ་དེ་འདྲས་བས་རྒྱ་ནག་གོང་མའི་ཅིག་བོད་དེ་ཅིག་གཟེངས་རྟགས་རུ་ཅིག་དང་རྒྱ་ནག་གོང་མའི་བས་ཅིག་ཁ་སོ་རེ་བས་རྒྱབ་སྐྱོར་རུ་ཅིག་དང་ཞེ་པོ་ཅིག་མཛད་བྱས་འདི་འཆར་བསྡད་ཀྱི་འདུག་ག་བྱས་ཙང་ཀ་ང་ཚོ་གནམ་གྱི་ལྷ་འཇམ་དབྱངས་གོང་མ་ཆེན་མོ་ཟེར་ནས་འཇམ་པའི་དབྱངས་ཀྱི་སྤྲུལ་པ་ལ་ངོས་འཛིན་གྱི་ཡོད་རེད། བྱས་ནས་འོ་དེ་རྒྱ་ཡིག་མཁས་པ་དེ་ང་འདི་འདྲ་ས། བོད་རྒྱ་ཁོངས་ཡིན་པའི་ཁུངས་སྐྱེལ་དེ་བོད་ཡིག་ནང་ལ་ནས་བརྩི་ཤེས་ཀྱི་མ་གཏོགས་རྒྱ་ཡིག་ནང་ལ་ཡོད་མ་རེད་ས། ས་སུས་ལྕེ་བརྒྱ་རེད་ད། ད་དེ་ནི་ཆུ་ཚོད་ག་པར་འགྲོ་ས། 10དང་ཕྱེད་ཀ་ཨེ་བྱས་ན་སྐྱོན་མི་འདུག་བྱས་ནི། ད་འདི་འདྲ་ཅིག་དེ་དུས་ཡོད་རེད། ད་དེ་ཁྱེད་རང་ཚོ་མི་མང་པོ་ཅིག་ཡོད་པ་ཡིན་ཙང་ད་ག་ཚོད་ངས་དེ་ཁྱེད་རང་ཚོས་ཤེས་བཞག་ན། དངོས་ཡོད་གནས་ཚུལ་དེ་ཤེས་བཞག་ན་ཡག་པོ་འདུག་ག་བྱས་ནི། སྔ་མོ་ཚ་རོང་ཟླ་བཟང་དགྲ་འདུལ། སྐུ་གོང་མའི་ཞབས་གྲས་བྱས་བྱས། རྒྱ་ནག་ལ་མར་ཕེབས་དུས་ཙམ་ནས་སོག་པོ་དང་ག་སོག་དང་སོག་པོ་དང་རྒྱ་ནག་ལ་མར་ཕེབས་དུས་ཙམ་ནས་མཉམ་དུ་ཡོད་རེད། ཁོང་གིས་གང་བཤད་ཡག་འདུག་པེ་ཅིང་ལ་མི་གའི་ནི་དེ་དུས་གོང་མ་ཡུམ་སྲས་གསུང་གི་འདུག་ག་ཙི་ཤི་ཐེ་གུ་ཟེར། གོང་མའི་ཡུམ་འདི་བྱས། བྱས་ནི་འོ། དེ་དུས་ནི་གོང་མ་ཡུམ་སྲས་ཀྱི་གསོལ་སྟོན་བཤམས་བྱས། ཨེ་ནི་དེ་དུས་གཞུང་ཞབས་དེ་འདྲའི་རྒྱ་ནག་གོང་མའི་གསོལ་སྟོན་ལ་ཕྱིན་པ་དེ་ཚོ་གྲས་ཨེ་ནི་གོང་མའི་དེ་གསོལ་ཁྲོ་ཅོག་ཙེའི་སྒང་ནས་ཨེ་ནི་འཁྱེར་ཡོང་པ་ཡིན་ཟེར་ནས་ཀྲིན་མོག་མོག་དེ་འདྲ་ཨ་མ་ནང་ལ་འཁྱེར་ཡོང་བྱས། ཨེ་ནི་གསོལ་ཚིགས་གྲུབ་ནས་མར་ཡོང་དུས་ཙ་ནས་འདི་རྒྱ་ནག་གོང་མའི་གསོལ་ལྕོག་སྒང་ནས་ཡིན་ད་ཟེར་ནས་ཨེ་ནི་བྱིན་ལྡན་ནང་བཞིན་ཞིག་སྤྲད་ཀྱི་རེད་ཟེར། ག་ཚོད་དེ་བོད་པ་ཚོས་དེ་རྩ་ཆེན་པོ་ཞེ་པོ་ཅིག་བརྩིས་བྱས་དེ་རྒྱ་ནག་གོང་མའི་གསོལ་ལྕོག་སྟེང་གི་ཨེ་ནི་དེ་མོག་མོག་རེད་ཟེར་བྱས་ནས་ཨོ་དེ་འདྲ་བྱེད་ཀྱི་ཡོད་ཟེར་ནས་དེ་ཚ་རོང་རང་ཁོ་རང་རང་མཐོང་བ་རེད། ང་དེ་འདྲ་ཟ། བྱས་ཙང་ག་བྱས་ཙང་ད་གང་ལྟར་རྒྱ་ནག་རྒྱལ་རབས་ནང་ལ་ཡ་ཅིག་བོད་རྒྱ་ཁོངས་སྐད་ཆ་དེ་བཤད་ཀྱི་མི་འདུག་ག་དེ་ང་ངོ་ཤེས་པའི་མཁས་པ་དེ་འདྲའི་ཁུངས་བཙན་པོར་ད་དེ་ཡིག་ཆ་རང་གི་ཐོག་ནས་དེ་འདྲ་བཤད་ཀྱི་འདུག་བྱས་གང་ལྟར་གང་ཡིན་ན་མིན་ནའི་བོད་དང་ད་ཅིག་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དེ་ཚོའི་ཁ་ཐུག་ལ་བོད་པའི་སྟོབས་དང་ལྡན་པ་ཅིག་རེད་ཤག་དེ་ནས་དཔེར་ན་འབྲོམ་སྟོན་པའི་ཁ་ཐུག་ལ་ཡ་ཨེ་ནི་བོད་མི་གྲངས་ག་ཚོད་ཡོད་མེད་མི་རྩིས་ཆེན་མོ་མཛད་པ་ཟེར་ཅིག་སྐད་ཆ་ཞིག་འདུག་ག་མི་གྲངས་ག་ཚོད་ཡོད་མེད་དེ་དུས་ས་ཡ་10་ཟེར་འདུག་ག་དེ་ནས་ག་ལེ་ག་ལེ་ལ་ཡ་ད་ཨེ་ནི་ང་རང་ཚོ་དེ་སྔ་ད་བོད་ལ་ཡ་སྤྱིར་བཏང་བོད་པའི་བོད་མིའི་གྲངས་ཀ་བཤད་དུས་ཙ་ནས་ས་ཡ་6་7་བཤད་ཀྱི་ཡོད་རེད་པ། བྱས་ཙང་ཀ་འབྲོམ་སྟོན་པ་ཡོད་པའི་ཁ་ཐུག་ལ་ཡ་མི་རྩིས་ཆེན་མོ་མཛད་དུས་ས་ཡ་10། ད་དེ་ནས་མར་ལོ་བརྒྱ་ཕྲག་ཁ་ཤས་ཕྱིན་པའི་གཞུག་གུ་ས་ཡ་6་སྒང་ལ་ད་ཕྱིན་པ་རེད། བྱས་ཙང་ཀ་བོད་ཞིག་གི་ཞེ་པོ་ཅིག་མར་རྒུད་འདུག་ག་ས་དེ་ཡི་དེ་ཕྱོགས་གཅིག་ནས་ཨེ་ནི་བོད་སིལ་བུ་ཆགས་ནས། མངའ་བདག་ཁྲི་རལ་བཀྲོངས། ཨེ་ནི་བོད་སིལ་བུ་ཆགས། དེ་ནས་ཨེ་ནི་བོད་ཀྱི་བོད་ནུས་ཤུགས་དེ་མར་ཉམས་ཆགས། ད་ཆབ་སྲིད་ཀྱི་ཐོག་ནས་བའི་དར་རྒུད་སྣ་ཚོགས་ཤིག་བྱུང་པ་རེད་དེ། ཡིན་ནའི་ང་ཚོ་སྐད་ཡིག་ཅིག་ཟུར་དུ་ཡོད་བྱས། དེ་ཆོས་རྒྱལ་སྲོང་བཙན་སྒམ་པོའི་ཁ་ཐུག་ལ་ཞང་ཞུང་སྨར་ཡིག་ཟེར་ཡ་དེ་ཡར་རྒྱས་བཏང་པ་ཡིན་ནའི་འདྲ་འདུག་འོ་ད་བོད་ཡིག་གསར་དུ་བཟོས་པ་ཡིན་ནའི་འདྲ་འདུག་གང་ལྟར་ག་ཡིན་ནའི་མེད་ནའི་ཐོན་མི་སམ་བྷོ་ཊས་ང་ཚོ་བོད་ཡིག་དབྱངས་དང་གསལ་བྱེད་ཡོད་དེ་ངས་རྒྱ་ཡིག་ལ་དཔེ་མ་བལྟས་པ་བྱས་རྒྱ་གར་གྱི་ཡིག་ལ་དཔེ་བལྟས་ནས་བཟོས་འདུག་ག་སྲོང་བཙན་སྒམ་པོའི་ཁ་ཐུག་ལ། དེ་ནས་མར་བྱས་ནས་ང་རང་ཚོ་བོད་ཡིག་དཔེ་དེ་ཟུར་ཟའི་ཅིག་ཆགས་ཏེ་འདུག་ག་ཨེ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཁ་ཐུག་ལ་ཡ་མཁན་ཆེན་ཞི་བ་འཚོ་གདན་ཞུ་གནང་ནས་མཁན་ཆེན་ཞི་བ་འཚོས་བསམ་ཡས་གཙུག་ལག་ཁང་བཞེངས་ནས་དེའི་ནང་ལ་སྡེ་ཚན་སྡེ་ཚན་ཁ་ཤས་བཟོས་འདུག་ག་ཨེ་ནི་རྣམ་དག་ཚུལ་ཁྲིམས་གླིང་ཟེར་ནས་སྡོམ་པ་འབོགས་ཆོག་གནང་ནས། སད་མི་མི་བདུན་རབ་ཏུ་བྱུང་ཡག་གི་མཚོན་པའི་དེ་ཚོའི་གྲས་དེ་ན། གླིང་གཅིག་ལ་ཡ་སྒྲ་སྒྱུར་ལོ་པཎ་གླིང་ཟེར་ནས་བསྟན་བཅོས་བསྒྱུར་ཡག་གི་ཅིག་ཊ་རན་སི་ལེ་ཤན་གྱི་སེན་ཊར་རུ་གཅིག་བཙུགས། དེ་འདྲ་གནང་འདུག་ག་བྱས་ཙང་ང་དེ་འདྲ་མཁས་དབང་ཁ་ཤས་ཀྱིས་དེ་འདྲ་ཟེར་མྱོང་། མཁན་ཆེན་ཞི་བ་འཚོ་ཁོ་རང་གིས་བོད་ཡིག་བསླབ་ཡག་གི་དེ་ཨེ་ནི་དེ་ག་ཚོད་འབད་བརྩོན་གནང་པ་རེད་དེ་འདྲ་བཤད་འདུག་ག་ད་ག་ཡིན་ནའི་མིན་ནའི་ཁོང་གི་ཁ་ཐུག་ལ་ཡ་ད་བོད་ལ་ཡ་ནང་པ་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་འོ་ད་སངས་རྒྱས་པའི་ཆོས་འདི་བོད་སྐད་རང་གི་ཐོག་ནས་སློབ་ཁྲིད་བྱེད་ཡ་ཅིག་ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་བོད་ཡིག་ཅིག་འདུག་བོད་ཡིག་ཅིག་ཡོད་ནི་ཡོད་རེད། ད་ད་གའི་ནང་ལོགས་ལ་ཨེ་ནི་སྡེ་སྣོད་གསུམ་གྱི་གཞུང་འདི་ད་ལེགས་སྦྱར་ནང་ལ་གཙོ་ཆེ་ཡོད། ལེགས་སྦྱར་ནང་ལ་ཡོད་པ་འདི་ད་ཚང་མ་ལོག་ད་བསྒྱུར་ཐུབ་པ་བྱུང་ན་ཡག་པོ་འདུག་གསུངས་ནས། ཨེ་ད་རིམ་པས་རིམ་པས་ཀྱི་བཀའ་འགྱུར་པོ་ཏི་100། བསྟན་འགྱུར་པོ་ཏི་220་རྩ་གྲངས་ཅིག་ཁྱོན་བཀའ་འགྱུར་བསྟན་འགྱུར་པོ་ཏི་300་ཙམ་ཞིག་བོད་ཡིག་ནང་ཡོད་རེད། ཙང་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་གང་ལྟར་ནང་པ་སངས་རྒྱས་པའི་གཞུང་གཅིག་ལ་བཀའ་འགྱུར་བསྟན་འགྱུར་དེ་ཕལ་ཆེར་མང་ཤོས་ཆགས་འདུག་ག། པཱ་ལིའི་གཞུང་དེ་འདྲ་མང་པོ་ཡོད་མ་རེད། ཨ་ནི་རྒྱ་ནག་ནང་ལ་ཨ་ནི་ནཱ་ལེནྡྲའི་ཆོས་བརྒྱུད་བོད་ལ་མ་དར་གོང་ནས་རྒྱ་ནག་དར་ཚར་ཏེ་དེ་འདྲའི་གི་གཞུང་མང་པོ་ཅིག་ཡོད་པའི་སྐད་ཆ་མི་འདུག། བྱས་ཙང་ང་ཚོ་བོད་པ་ཚོས་དངོས་གནས་དྲང་གནས་དཔེ་ཤུགས་སྒྲིལ་ས་དེ་ཆོས་དང་རིག་གཞུང་ཐོག་ལ་ཡར་ཤུགས་སྒྲིལ་ནས་ཨེ་ནི་ད་སྒྲ་སྒྱུར་ལོ་པཎ་གླིང་ཅིག་ཆེད་མངགས་བཙུགས་འདུག་བྱས་ནས། ཨེ་ནི་བདུད་འདུལ་སྔགས་པ་གླིང་ཟེར་ཡག་ཅིག་ཡོད་རེད། ད་འདི་སློབ་དཔོན་རིན་པོ་ཆེ་གི་ཕལ་ཆེར་ཤུགས་རྐྱེན་ཕལ་ཆེར་ཡིན་ས་རེད། རྒྱ་གར་ལ་ཡང་སྔགས་པ་མེད་པ་ར། དེ་ནཱ་ལེནྡྲའི་མཁས་དབང་དེ་འདྲའི་གཞུག་གུ་ཅིག་ཨེ་ནི་གསང་སྔགས་ཀྱི་ཉམས་བཞེས་གནང་བྱས་པའི་ཁ་ཐུག་ལ་ཨེ་ནི་ཁོ་རང་དགོན་པ་ནས་ཐོན། ཨེ་ནི་རྦད་དེ་མི་མེད་ལུང་སྟོང་ནགས་གསེབ་དེ་འདྲ་ལ་བཞུགས་བྱས་ཨེ་ནི་ཉམས་བཞེས་གནང་བསྡད་པ་ཞིག་མ་གཏོགས། དེ་བདུད་འདུལ་སྔགས་པ་གླིང་ཟེར་ཡག་བཟོ་འདྲ་ཅིག་གི་སྔགས་པ་གྲྭ་ཚང་ཅིག་རྒྱ་གར་ལ་ཡོད་པའི་སྐད་ཆ་མི་འདུག་ག། ད་དེ་བོད་ལ་ཚུགས་པ་རེད། བྱས་ཙང་རབ་བྱུང་ངུར་སྨྲིག་གི་སྡེ་བདུད་འདུལ་སྔགས་པ་གླིང་ཟེར་འདུག་ཚུགས་བྱས། རྣམ་དག་ཚུལ་ཁྲིམས་གླིང་ཟེར་དེ་ད་རབ་བྱུང་དེ་གྱིས་བྱས། དེ་ནས་བདུད་འདུལ་སྔགས་པ་གླིང་ཟེར་བྱས་ནས་སྔགས་འཆང་གི་གོས་དཀར་ལྕང་ལོའི་སྡེ་ཞིག་འདུག་ཕལ་ཆེར་ཚུགས་པ་ཅིག་ཕལ་ཆེར་རེད་ཤག། ཅེས་ག་ད་འདུག་ཟེར་ནས་རིམ་པས་བོད་ཡིག་ཟུར་དུ་ཅིག་ཡོད་པ་བྱས། བོད་ཡིག་དེའི་ནང་ལོགས་ལ་ཨེ་ནི་བཀའ་བསྟན་བཅོས་མང་པོ་ཞེ་པོ་ཅིག་བསྒྱུར། དེའི་ནང་ལ་ཚད་མའི་གཞུང་ཡ་ད་མང་པོ་ཞིག་བསྒྱུར་ཡོད་རེད། རྒྱ་ཡིག་ནང་ལ་ཚད་མའི་གཞུང་དེ་ཚོ་ཆ་ཚང་ཞིག་མི་འདུག་ག། སློབ་དཔོན་ཕྱོགས་གླང་གི་རིགས་སྒོ་ཚིག་ལྷུག་ཅིག་ཡོད་རེད། ཡོད་ས་རེད། འདི་བསྒྱུར་ཡོད་རེད་ས་མ་གཏོགས་གཞན། ཕྱོགས་གླང་ཆོས་གྲགས་ཀྱི་ཚད་མའི་གཞུང་ཚོ་རྒྱ་ཡིག་ནང་ལ་བསྒྱུར་མི་འདུག་ག། ད་ང་ཚོ་བོད་ཡིག་ནང་ལ་ད་ཚད་མའི་གཞུང་དེ་ཅིག་ཚད་མ་སྡེ་བདུན་ཚང་མ་ཡོད་རེད་བ། སློབ་དཔོན་ཆོས་གྲགས་ཀྱི། ཨ་ནི་ཕྱོགས་གླང་གི་ཨ་ནི་ཚད་མ་ཀུན་བཏུས། ཨ་ནི་མཁན་ཆེན་ཞི་བ་འཚོ་རང་གི་ཚད་ཆེན། ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལའི་ཚད་ཆེན་གྱི་འགྲེལ་པ། དེ་ཚོ་ཚད་མའི་གཞུང་ཧ་ལས་པ་ཞིག་འདུག་ག། ས་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ཚད་མའི་གཞུང་བཤད་པ་ཡིན་ན་བོད་པ་གཅིག་པོ་ལ་མ་གཏོགས་སུ་གཅིག་ལ་ཡོད་མ་རེད། ཨེ་ནི་བོད་རང་གི་མཁས་དབང་ཚོས་དམིགས་བསལ་གྱི་ཐུགས་སྣང་གནང་ནས། དཔེར་ན། ཅེས་ས་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་ཚད་མ་རིགས་གཏེར་མཛད། དེ་ནས་འདིའི་གཞུག་གུ་ཕྱྭ་པ་ཆོས་སེང་ཡབ་སྲས་ཀྱིས་ཨེ་ནི་ཚད་མའི་གཞུང་གི་རྟགས་གསལ་གཏོང་ཡག་དེ་ཚོ་འཕྲལ་དུ་དམིགས་བསལ་གྱི་ཐུགས་སྣང་ཅིག་གནང་བྱས་དར་སྤེལ་བཏང་འདུག་ག། བྱས་ཙང་ད་དེ་རིང་ཁ་སང་བོད་ཀྱི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཚད་མའི་གཞུང་དང་བཅས་པ་དེའི་དེ་དཔེ་ཆ་ཚང་བ་ཅིག་དང་། དེའི་ཐོག་ལ་བོད་རང་ཉིད་ཀྱི་མཁས་པ་མང་པོ་བྱུང་ནས་ཨེ་ནི་བོད་འགྲེལ་ཕལ་ཆེར་དེ་སྔ་གྲངས་ཀ་ཞིབ་ཕྲ་ཞིག་ད་གང་འདྲ་གི་རྩད་གཅོད་བྱས་ཀྱི་མ་བྱུང་སྟེ། ཕལ་ཆེར་པོ་ཏི་ཁྲི་ཁ་ཤས་ཅིག་བོད་ཡིག་རང་ནང་ལོགས་ལ་ཡོད་རེད། རྒྱ་ཡིག་ནང་ཕལ་ཆེར་ཡོད་མ་རེད། བོད་པ་གཅིག་པོ་རེད་འདུག་དེའི་འདུག་བསམ་བཏང་ཡོང་དུས་ཙ་ནས། ཨོ། ང་ཚོ་བོད་ཀྱི་ནཱ་ལེནྡྲའི་ཆོས་བརྒྱུད་དེ་བདག་པོ་བརྒྱབ་ནས་ད་དུང་མུ་མཐུད་ནས་ཅིག་ཡར་རྒྱས་གཏོང་ཡག་ཅིག་ད་ཧ་ལས་པ་ཞིག་བཏང་ཤག། ད་ནཱ་ལེནྡྲའི་ཆོས་བརྒྱུད་ག་འདྲ་ཅིག་ཡོད་རེད་ལབ་པ་ཡིན་ན། གཙོ་བོ་རིགས་པའི་ལམ་ལ་བརྟེན་ནས་འགྲོ་བསྡད་ཡག་ཅིག། ལུང་ཙམ་ལ་སྐྱབས་སུ་མཆི་བ་དེ་མིན་པ་བྱས། རིགས་པ་རང་ལ་བརྟེན་ནས་འགྲོ་ཡག་ཅིག། ཙང་འདི། ངས་ད་གིན་གྱི་བྱུང་ལ། རྣམ་པ་དེ་ལྡན་མདོ་སྡེ་གཞན་ཡང་ནི། དྲང་དོན་ཉིད་དུ་ལུང་འདིས་གསལ་བར་བྱེད། ཞེས་གསུངས་པ་ནང་བཞིན་གྱི་གང་ལྟར་བཅོམ་ལྡན་འདས་རང་ཉིད་ཀྱི་བཀའི་ནང་ལས་མདོ་སྡེ་དགོངས་འགྲེལ་གྱིས་མཚོན་པའི་གཞུང་མང་པོ་ཅིག་བཅོམ་ལྡན་འདས་ཀྱི་བཀའ་རེད། རེད་དེ་ཡིན་ནའི་དེ་དགོས་པའི་དབང་གིས། ད་དགོངས་གཞི་དགོས་པ་དངོས་ལ་གནོད་བྱེད་ཟེར་དེ་འདྲས་ཀྱི་ཐོག་ནས་བྱས་ནས་གང་ལྟར་སྒྲ་ཇི་བཞིན་པ་ཁས་བླངས་དུ་རུང་གི་མ་རེད་ཟེར་ནས་སྟོན་པ་རང་གི་བཀའ་ལ་ཡང་ཞིབ་འཇུག་བྱ་ཡ་བྱུང་འདུག་ག། དེ་ནཱ་ལེནྡྲའི་ཆོས་བརྒྱུད་ལ་མ་གཏོགས་གཞན་དག་སུ་ཞིག་ལ་ཡོད་མ་རེད། ཟེར་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གཙོ་བོ་རིགས་པ་ལ་བརྟེན་ནས་འགྲོ་གི་ཡོད་པ་དེ་གསལ་པོ་ཞིག་རེད། ད་རིགས་པ་ལ་བརྟེན་ནས་འགྲོ་བསྡད་ཡ་རང་། བཅོམ་ལྡན་འདས་ཀྱི་བཀའ་ཡིན་ན་ཡང་རིགས་པ་དེ་འགལ་གྱི་འདུག་ན། དེ་རིགས་པ་གཙོ་བྱས་བྱས་ནས་བཅོམ་ལྡན་འདས་ཀྱི་བཀའ་རེད་དེ། འདི་སྒྲ་ཇི་བཞིན་པ་ཁས་བླངས་དུ་རུང་གི་མ་རེད་ཟེར་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས། བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་འདི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་མཁན་ཆེན་ཞི་བ་འཚོ་ཁོ་རང་ད་རིགས་པ་སྨྲ་བ་རེད། དབུ་མ་པ་རེད། ཨ་ནི་དངོས་གནས་དྲང་གནས་ཀྱི་ཚད་མའི་གཞུང་ཧ་ལས་པ་ཅིག་མཛད་ཡོད་རེད། བར་སྐབས་ང་ཚོ་ཅིག་གདན་ས་ཚོའི་སློབ་གཉེར་ཁང་ཚོའི་ནང་ལོགས་ལ་ཡ་དེ་ཅིག་ཚད་ཆེན་རྩ་འགྲེལ་བཏང་མཁན་ཞེ་དྲག་མི་འདུག་ག་གོ། ད་འདི་བལྟ་དགོས་ཀྱི་ཟེར་ནས་འོ་འདུག་སེ་ངས་འབོད་སྐུལ་བྱས་བསྡད་ཀྱི་ཡོད། བྱས་ཙང་དེ་འདྲ་ཡིན་དུས་ཚད་ཆེན་གཞུང་འདི་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་བྱས་ཙང་། ངས་འབོད་སྐུལ་བྱས་པའི་དགེ་རྒན་དེ་འདྲ་ཁ་ཤས་ལ་ག་འདྲ་འདུག་ཟེར་བ་ནི་མཁྲེགས་པོ་ཞེ་པོ་ཅིག་འདུག་ཟེར་ནས་ཟེར་གྱི་འདུག་བྱས་ཙང་དགེ་བཤེས་ཚོ་དཔེ་ཆ་མཁྲེགས་པོ་རེ་སྤྲད་བཞག་ན་འདི་ཡག་པོ་རེད་ཤག་ཨེ་འདི་དགེ་བཤེས་ཀྱི་རྣམ་དཔྱོད་དེ་འདི་སྟོན་ཐུབ་ཀྱི་རེད་བ། ཨེ་འདི་ཆོས་ཚན་ཆོས་ཚན་ཞིག་སྒང་ཕྱིན་པ་ཡིན་ན་ཨེ་ནི་ཞེ་དྲག་ཞེ་དྲག་བྱེད་ཀྱི་ཡོད་མ་རེད། ས་དེ་འདྲ་ཡིན་དུས་དངོས་གནས་དྲང་གནས་ད་རེས་ཁ་སང་ཆོས་ལུགས་གཅིག་གི་ནང་ནས་རྩ་བ་མེད། ངས་ཆོས་ལུགས་ཚང་མ་ལ་ངས་གུས་ཞབས་བྱེད་ཀྱི་ཡོད། མི་ལ་ཕན་གྱི་ཡོད་རེད་བ། ཁ་ཡོད་ལག་ཡོད་རེད་བ། ཡེ་ཤུའི་ཆོས་མི་དཔེ་དུང་ཕྱུར་མང་པོ་ལ་ཕན་གྱི་འདུག་ཁ་ཆེ་ཆོས་ཀྱིས་མི་དུང་ཕྱུར་མང་པོ་ལ་ཕན་གྱི་འདུག་ད་ག་ནང་བཞིན་གྱི་ཞིག་ཧིན་དུ་ཆོས་ཀྱིས་མི་དུང་ཕྱུར་མང་པོ་ལ་ཕན་གྱི་ཡོད་རེད། འགྲིག་རེད་བ་ད། རེད་བ། ཆོས་རྣམ་དག་བྱས་པ་ཡིན་ན་དངོས་གནས་ཅིག་གི་ད་བསམ་པ་བཟང་པོ་བྱེད་དགོས་ཡ། ཕན་སེམས་བྱེད་དགོས་ཡ། གཞན་ལ་གནོད་པ་མི་སྐྱེལ་ཡ་ཟེར་དེ་ཚོ་ད་ཆོས་ལུགས་ཚང་མས་གསུང་གི་འདུག་བ། ཞེ་དྲག་ཡག་པོ་རེད། ཨ་ནི་ལྷག་པར་དུ་ང་རའི་ངོས་ནས་ཅིག་གི་ཆོས་ལུགས་མཐུན་སྒྲིལ་གོང་འཕེལ་གཏོང་ཡ་ཟེར་མཁན་དེ་ངས་ཅིག་གི་ལས་འགན་རུ་གཙོ་བོ་ཅིག་བརྩི་གི་ཡོད། ས་དེ་འདྲ་ཡིན་དུས་ང་ཆོས་ལུགས་ཚང་མ་ལ་གུས་ཞབས་བྱེད་ཀྱི་ཡོད། ད་རིགས་པའི་ལམ་ནས་དཔྱད་དགོས་བྱུང་ན་ཨ་ནི་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་ནཱ་ལེནྡྲའི་ཆོས་བརྒྱུད་འདི་རིགས་པས་དཔྱད་ན་དཔྱད་བཟོད་པ་དེ་འདི་གཅིག་པོ་རེད་མ་གཏོགས་ཆོས་ལུགས་གཞན་དག་ཁག་པོ་ཞིག་རེད། ང་ད་ངོ་ཤེས་པའི་ངའི་གྲོགས་པོ་ཡིན། ཡེ་ཤུའི་ཆོས་པ་ཅིག་ཡོད། ཁོ་རང་ཡེ་ཤུའི་བླ་མ་ཡང་རེད། འཇར་མན་གྱི་མི་ཅིག་ཁོང་ང་དེ་ཟེར་གྱི་ཡོད། ད་ང་གཉིས་ངོ་ཤེས་པ་བྱས་པའི་ནང་ཚགས་རེད་བ། ནང་ཚགས་བྱེད་དུས་ཁོང་གིས་ཨ་ནི། དེང་སང་ཡུ་རོབ་ནང་གི་མི་གཞོན་སྐྱེས་ཅིག་ཚན་རིག་གི་སློབ་སྦྱོང་ཡོད་དེ་ངེད་ཚོ་ལ་ཡ། གོཌ་འགྲེལ་བཤད་རྒྱག་དེ་ཁག་པོ་ཞེ་དྲག་འདུག་ས། སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་དེ་འགྲེལ་བཤད་རྒྱག་དེ་ཞེ་དྲག་གི་ཁོང་ཚོ་སེམས་ལ་འཇུག་པོ་ཡག་པོ་ཞེ་པོ་ཡོང་གི་འདུག་ཁོ་རང་དེ་འདྲ་ས། ཁོ་རང་ཡེ་ཤུའི་ཆོས་པ་རེད་ད། ཡེ་ཤུའི་ཆོས་བཤད་མཁན་ཞིག་རེད། བློ་གཟུ་བོར་གནས་པ་བྱས་ནས་ང་དེ་འདྲ་བཤད་མྱོང་། ས་དེ་འདྲ་ཡིན་དུས་ད་རེས་ཁ་སང་ཚན་རིག་དང་མཉམ་དུ་ལ་འགྲོ་ཐུབ་མཁན་གྱི་ཆོས་བརྒྱུད་དེ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེ་ཕལ་ཆེར་གཅིག་པོ་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་ཨ་ད་བོད་ལ་ཡ་ཨ་ད་ལོ་སྟོང་ཕྲག་དང་ལྷག་རིང་ལ་ཡ་ང་ཚོ་བདག་པོ་བརྒྱབ་ནས་ཡོད་བསྡད་པ་དེ་ཚན་རིག་པ་དང་མཉམ་དུ་ལ་ད་དཔུང་པ་གཤིབ་ནས་ཕན་ཚུན་གཅིག་གིས་གཅིག་ཅིག་ག་སོགས་རུ་བོད་ཀྱི་ལེགས་བཤད་བླང་ཡག་ཉམས་མྱོང་སྤེལ་རེས་བྱེད་ཐུབ་ཡག་ཅིག་ཡོད་བསྡད་པ་འདི་ཕལ་ཆེར་ནཱ་ལེནྡྲའི་ཆོས་བརྒྱུད་བོད་གངས་ཅན་པའི་བདག་པོ་རྒྱབ་བཞིན་པ་འདི་གཅིག་པོ་མ་གཏོགས་མི་འདུག་ག་ད་ངས་ད་ངོ་ཤེས་པ་འདི་འདྲ་གི་ཟེར་གྱི་འདུག་རྒྱ་ནག་ནང་གི་མཁས་དབང་འདི་འདྲས་ཅིག་བོད་ཀྱི་ནང་ཆོས་ལ་ཅིག་ཞིབ་འཇུག་རུ་ཤ་བྱས་ནས་འདི་འདྲའི་མཁས་དབང་འདི་ཚོའི་གྲས་ཀྱིས་བོད་ཀྱི་ནང་ཆོས་ནཱ་ལེནྡྲའི་ཆོས་བརྒྱུད་ངོ་མ་དེ་རེད་ཤག་བོད་ཀྱི་ནང་ཆོས་འདི་ཚན་རིག་དང་མཐུན་པའི་ཆོས་རེད་ཤག་ཚན་རིག་དང་མཉམ་དུ་འགྲོ་ཐུབ་མཁན་ཅིག་རེད་ཤག་ཟེར་ནས་རྒྱ་མི་མཁས་དབང་དེ་འདྲ་ཁ་ཤས་ཀྱིས་དེ་འདྲ་ལབ་འདུག་ག་ཅེས་བོད་ཀྱི་ནང་ཆོས་ཚན་རིག་གི་ཐོག་ནས་འགྲེལ་བཤད་རྒྱག་ཡོད་བསྡད་པ་དེ་ལ་ཡང་དམིགས་བསལ་གྱི་དོ་སྣང་དང་དགའ་པོ་བྱས་ནས། རྒྱ་མིའི་སློབ་གྲྭ་ཆེན་མོ་དེ་འདྲ་གི་དགེ་རྒན་ཁ་ཤས་དམིགས་བསལ་དོ་སྣང་བྱས་ནས་བོད་ཡིག་བསླབ་ཡག་ལ་ཡང་དོ་སྣང་བྱེད་བསྡད་དེ་འདྲ་ཁ་ཤས་ཡོང་གི་ཡོད་པ་འདྲ། འོ་དེ་འདྲ་བཤད་མཁན་འདུག་ཚ་དེ་འདྲ་ཡིན་དུས་ད་ང་ཚོ་བོད་མི་རིགས་འདི་མི་ཆགས་ནས་ལོ་30000་ལྷག་ལྷག་ཕྱིན་བསྡད་པ་ཅིག་གི་རྙིང་ཁུངས་ཅིག་བྱས། རྙིང་ཁུངས་དེ། ད་མི་ངས་དེ་འདྲ་ལབ་ན་འགྲིག་མ་རེད་མ་གཏོགས་གཞན་ཨ་ཧྥེ་རི་ཁའི་ང་ཚོ་མེས་པོ་ཚོའི་ལོ་ཟླ་བའི་ཁྲི་མང་པོ་ཕྱིན་པ་ཅིག་རེད་དེ། ཡང་དེ་འདྲའི་གི་ཅིག་རིག་གནས་ཤེས་ཡོན་དེ་འདྲ་ཤ་ཤ་གས་མེད་པའི་བཟོ་ཞིག་འདུག་ག་རེད་བ། ཡ་དེ་ངས་མ་གུས་པ་ད་མེད་འདྲ་མི། བྱས་ང་ཚོ་བོད་པ་དེ་རེད་མི་འདུག་ག་མི་རིགས་དེའི་རྙིང་ཁུངས་ཞིག་བྱས། ཨེ་ནི་སོ་སོའི་སྐད་ཡིག་ཡོད་པ་བྱས། སྐད་ཡིག་རང་རྐྱ་འཕེར་བའི་སྐད་ཡིག་ཅིག་ཡོད་པ་བྱས། སྐད་ཡིག་དེའི་ནང་ལོགས་ལ་ད་རྒྱ་གར་གྱི་རིག་གཞུང་འདི་ཕྱོགས་གཅིག་ནས་རིག་གཞུང་རྙིང་པ་ཞེ་པོ་ཅིག་རེད། ད་ལོ་སྟོང་ཕྲག་གསུམ་བཞིའི་གོང་ནས་ཡོད་བསྡད་པ་ཅིག་རེད་འདུག་ཨ། ཨེ་ནི་འདིའི་རིག་གཞུང་གི་ཉིང་ཁུ་རུ་ཁུ་འདུག་སེ་མར་ཡར་རྒྱས་ཡར་རྒྱས་ཡར་རྒྱས་ཕྱིན་པ་འདི་ད་ནཱ་ལེནྡྲའི་ཆོས་བརྒྱུད་དེ་བས་ཅིག་ཆགས་བསྡད་ཤག་ ཟེར་བ་དེ་འདྲའི་གི་པའི་དངོས་གནས་དྲང་གནས་པའི་རིག་པ་དང་ལྡན་པའི་ཐོག་ནས་ཅིག་སེམས་ཁམས་རིག་པ་དང་དེ་ཚོའི་གྲས་དངོས་ཡོད་གནས་ཚུལ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་བསྡད་པའི་རིག་པ་དེ་ཚོའི་གྲས་དེ་འགྲེལ་བཤད་རྒྱག་ཡོད་བསྡད་པ་དེ་རྒྱ་གར་གྱི་ཆོས་དེ་གཅིག་པོ་རེད། ད་ལྟ་རྒྱ་གར་ལ་ནི་དེ་ཉམས་ཆག་ཞེ་པོ་ཕྱིན་ཚར་རེད། ད་དེ་འཛམ་བུ་གླིང་འདིའི་སྒང་ལ་མི་དུང་ཕྱུར་70་ཙམ་ཡོད་པའི་ནང་ནས་སུས་བདག་པོ་རྒྱག་གི་ཡོད་རེད་ཟེར་ན་ང་ཚོ་བོད་མི་ས་ཡ་6་འདི་གཅིག་པོ་རེད་ད། གཞན་སུ་གཅིག་མི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་བོད་མི་རིགས་དེ་འདྲ་ཞིག་བསམ་བློ་ཞིག་བཏང་ན་ཨོ་ང་ཚོ་མི་རིགས་འདི་སྙིང་ཁུང་སྙིང་ཁུང་ཞིག་ཆགས་རེད་དང་། ཨེ་ནི་སོ་སོ་སྐད་ཡིག་བྱེད་པ་བྱས། ཨེ་ནི་སྐད་ཡིག་དེ་ནང་ལ་ཡོད་པའི་རིག་གཞུང་དེ་དཔེ་དེ་འཛམ་བུ་གླིང་འདི་སྒང་གི་དཔེ་རིག་གཞུང་རྒྱ་ཆེ་ཤོས་གཏིང་ཟབ་ཤོས་ཅིག་གི་རིག་གཞུང་ཅིག་ང་ཚོ་བདག་པོ་རྒྱབ་བྱས་བསྡད་འདུག་ག་ས་དེ་འདྲ་ཡིན་དུས་དེ་ང་ཚོ་ཤེས་དགོས་པ་རེད། ཁྱེད་རང་ཚོ་ཤེས་དགོས་པ་རེད། གོ་སོང་ང་། བྱས་ཙང་ང་ཚོས་དེ་ཅིག་གང་དུ་སློབ་སྦྱོང་བྱེད་ཡ་དེ་ཚོའི་གྲས་དེ་ཅིག་འཛམ་བུ་གླིང་གི་སྤྱི་ནོར་གྱི་བཟོ་འདྲ་ཅིག་ཕལ་ཆེར་ཆགས་བསྡད་ཡོད་རེད། དེ་ངས་ལབ་ཐུབ་ཀྱི་རེད། ས་དེ་འདྲ་ཡིན་དུས་ད་ང་ཚོ་བཙན་བྱོལ་ལ་ཡོད་བསྡད་མཁན་འདིའི་འདི་དེ་འདྲའི་གི་མི་རིགས་རླབས་ཆེན་ཅིག་གི་ད་མི་ཞིག་ཆགས་བསྡད་ཡོད་རེད། ང་ཚོ་བར་སྐབས་ད་ང་ཚོ་དཀའ་ངལ་ཞེ་པོ་ཅིག་འཕྲད་ནས་ད་ལོ་70་ལྷག་ཅིག་རིང་ལ་དཀའ་ངལ་ཧ་ལས་པ་ཅིག་འཕྲད། ད་ཁྱེད་རང་ཚོ་རྒྱ་གར་ལ་སྐྱེས་པ་དེ་ཚོ་ཞིག་ཤེས་ཀྱི་མ་རེད། ཟེར་ད་ཁྱེད་རང་ཚོ་རྒན་པ་རྒན་པ་ཚོས་ཤེས་ཀྱི་རེད། ང་ཚོ་56་ནས་བཟུང་སྟེ་ད་ཐོག་མ་འདི་གོང་ནས་དཀའ་ངལ་འཕྲད་ཡོད་རེད། ཨ་མདོ་ཁུལ་དུ་བ་ལ་ཅིག་50་གོང་ནས་ཕལ་ཆེར་དཀའ་ངལ་དེ་འཕྲད་ཡོད་རེད། དམར་དམག་རྒྱང་སྐྱོད་བྱེད་པའི་ཁ་ཐུག་ནས་དཀའ་ངལ་ཞེ་པོ་འཕྲད་ཡོད་རེད། དེ་ནས་ནི་56་ནས་ད་མདོ་སྟོད་ལི་ཐང་ནས་བྱས་ནས་གནས་ཚུལ་དེ་བྱུང་། དེ་ནས་58་ཀྱི་ལོ་ལ་ཡ་ཨེ་ནི་མདོ་སྨད་ཀྱི་ས་ཁུལ་དེའི་དེ་ལས་ཕར་ཨེ་ནི་ཟིང་འཁྲུག་ལངས། ད་བོད་མི་རྒྱ་མི་རང་གི་ཡིག་ཆའི་ནང་ནས་བཤད་བསྡད་ཡ་དེ་བོད་མི་འབུམ་གསུམ་ག་ཚོད་ན་ཅིག་ལྷག་ཅིག་དམར་བསད་བཏང་པ་ཁོ་རྒྱ་མིའི་ཡིག་ཆའི་ནང་དེ་འདྲ་འདུག་ག་ངས་ངོ་ཤེས་པའི་ཨ་ད་མཁས་དབང་ཅིག་དེ་མི་གོ་སྐབས་ག་འདྲ་བྱུང་བ་ཡིན་ན་རྒྱ་མིའི་དམག་སྒར་གྱི་ཡིག་ཆ་དང་དེ་འདྲའི་ནང་ལོགས་ནས་ཚུར་བཏོན་ནས་ད་བོད་པ་ཞེ་པོ་ཅིག་བསད་ཤག་ཧ་ལས་པ་ཞིག་བསད་ཤག་ཨེ་ནི་དཔལ་འབྱོར་བཀག་སྡོམ་བྱས་ནས་མུ་གེས་ཤི་བ་དེ་ཞེ་པོ་བྱུང་བ་རེད། ཨེ་ནི་དངངས་སྐྲག་བྱས་ནས་ཆུ་ལ་མཆོངས། དེ་འདྲ་འགྲོ་མཁན་དེ་མང་པོ་ཞེ་པོ་ཞིག་ད་ཁྱོན་གང་ལྟར་འབུམ་ཁ་ཤས་ཅིག་ད་ས་ཡ་ཟ་མ་ཟིན་ཅིག་ང་ཚོ་བོད་པ་ཤི་འདུག་ག་དཀའ་ངལ་ཞེ་པོ་མྱངས་འདུག་ག་ད་སྡུག་ཤོས་དེ་རྒྱ་མིའི་གུང་ཁྲན་གྱི་ལས་བྱེད་པ་བསམ་བློ་སྦུ་སུ་དོག་པོ་དེ་ཚོའི་གྲས་དེ་ཅིག་བོད་རྒྱུ་མེད་བོད་ཟས་བྱས་མ་མི་རྒྱུ་བཏང་པ་རེད་དེ་ཁོ་ཕོ་བ་ནང་ལ་ཞུ་མ་ཞུར་བྱས་བྱས་ཁོ་ཏོག་ཙམ་རོང་རོ་བརྒྱབ་ནས་ཁོ་ག་ལེ་ག་ལེ་སྐྱུག་དགོས་བྱས་མི་ཡོང་ངས་བསམ་པའི་དངངས་སྐྲག་ཅིག་ཡོང་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་བོད་པའི་སྐད་ཡིག་ཟུར་དུ་ཡོད་པ་དེ་ཉེན་ཁ་ཅིག་བརྩིས་ནས་ད་བོད་པའི་སྐད་ཡིག་ལ་དམ་དྲག་བྱེད་ཡ། རང་ཨེ་ནི་བོད་པའི་ཆོས་དང་རིག་གཞུང་ལ་དམ་དྲག་བྱེད་ཡ་ཞེ་པོ་བྱས་པ་རེད། གང་ལྟར་ད་རྒྱ་མི་དཔོན་རིགས་བསམ་བློ་སྦུ་སུ་དོག་པོ་དེ་ཚོའི་གྲས་ཀྱིས་བོད་པའི་དམིགས་བསལ་གྱི་ཁྱད་ཆོས་ཡོད་པ་དེ་དེ་མེད་པ་བཟོ་ཡག་གི་ད་ཐབས་ཤེས་སློབ་སྦྱོང་སློབ་གསོ་སྤྲད་ནས་ཨེ་དྲག་ཀླད་པ་བཀྲུས་ནས་ཨེ་དྲག་རྒྱུ་སྤྲད་ནས་ཨེ་དྲག་བསད་གཏུབ་བྱས་ནས་བཙོན་ལ་བཅུག་བྱས་ནས་ཨེ་དྲག་ད་ཐབས་ཤེས་རིམ་པ་བྱས་པ་རེད་དེ་ཕམ་ཉེས་ཕྱིན་པ་རེད། དངོས་གནས་བོད་རྒྱ་ཆེ་མི་མང་གི་སེམས་ཤུགས་དང་སྙིང་སྟོབས་དེ་ད་ཧ་ལས་པ་རེད་ད། རྒྱ་ནག་ནང་ལ་གྲངས་ཉུང་མི་རིགས་མང་པོ་ཡོད་རེད་དེ་ཕལ་ཆེར་བོད་པ་དྲག་ཤོས་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་དེ་འདྲ་ཅིག་གི་བོད་པ་དྲག་པོ་ཡོང་ཡ་དེ་མིའི་ཤ་རུས་གདོས་བཅས་ཀྱི་འགྲོ་སྟངས་དང་གཅིག་པ་རེད་དེ་ཡིན་ནའི་སོ་སོ་རིག་གཞུང་དང་དེ་འདྲ་ཅིག་གི་གཏིང་ཟབ་པོ་ཅིག་ཡོད་བསྡད་མཁན་ཅིག་ཡིན་པ་ཡིན་དུས་བོད་པའི་སྙིང་སྟོབས་དང་སེམས་ཤུགས་ཁོ་ཁྱོན་ནས་འོ་ད་འཇམ་རྩུབ་ག་རེ་བྱས་ནས་འགྱུར་མ་ཐུབ་ཡ་ཅིག་གི་སེམས་ཤུགས་ཤིག་འདུག་ག་སྔས་མ་59་འི་གོང་ལ་ཡ་ངས་ངོ་ཤེས་པའི་བོད་པ་བོད་རིགས་ལས་བྱེད་པ་དེ་འདྲས་དཔེར་ན་ད་མིང་ལབ་མ་ཆོག་གི་མི་འདུག་འབའ་པ་ཕུན་ཚོགས་དབང་རྒྱལ་སོགས་རོ། གུང་ཁྲན་ཏང་ཡོན་འཁྲུལ་མེད་རེད། ཆོས་ལ་དད་པ་ཡོད་མ་རེད། རེད་དེ། མི་རིགས་ཀྱི་ཞེན་ཁོག་ཁྱོན་ནས་ཧ་ལས་པ་རེད་ད། ཞེ་པོ་ཅིག་རེད་ཤག་འོ་ད་དེ་དང་དེ་འདྲ་གི་ཡང་སྟོང་འཛིན་ཟེར་ཅིག་ཡོད། ཞེ་པོ་ཅིག་གི་གུང་ཁྲན་ཏང་ཡོན་རེད། མི་རིགས་ཀྱི་ཞེན་ཁོག་ཧ་ལས་པ་རེད། ཨེ་ནི་བཀྲ་ཤིས་ཀྲུའུ་ཞི། ཨོ། ཁོ་རང་སྐྱེས་ས་སྤྲེའུ་ཁམས་པ་རེད། དེ་ནས་མར་དམར་དམག་རྒྱང་སྐྱོད་ཁ་ཐུག་ལ་ཡ་ཨེ་ནི། དམར་དམག་མཉམ་དུ་ལ་ཕྱིན་བྱས་གཞུག་གུ་ཨེ་ནི་མདོ་སྨད་ཁུལ་ལ་ཡ་བསྡད་ནས་ཨོ་དེ་འདྲ་རེད། གུང་ཁྲན་ཏང་ཡོན་རེད། ཆོས་ལ་དད་པ་ཡོད་མ་རེད་དེ། མི་རིགས་ཀྱི་ཞེན་ཁོག་མི་དེ་ཡི་དེ་ཧ་ལས་པ་རེད་ད། ཧ་ལས་པ་རེད་ཤག་མཐའ་མ་ཁོ་ཚོ་56 57་ལོ་ལ་དེའི་དེ་ཨེ་ནི་ཕུད་པ་རེད། ཏང་ཡོན་ནས་མར་ཕུད། ཨེ་ནི་ཁ་ཤས་བཙོན་ལ་བཅུག་དཔེར་ན་ཕུན་ཚོགས་དབང་རྒྱལ་ཨེ་ནི་བཙོན་ལ་བཅུག་པ་རེད། ཁོ་ཚོ་གུང་ཁྲན་ཏང་ཡོན་རེད། ལྷག་བསམ་རྣམ་དག་རེད། རེད་དེ་མི་རིགས་ཀྱི་ཞེན་ཁོག་ཤུགས་ཆེ་དྲགས་ནས་ཁོ་ཚོ་མི་རིགས་ཁ་བྲལ་གྱི་བསམ་བློ་འདུག་ཟེར་ནས་ཕུད་པ་རེད་ད། བྱས་ཙང་ཀ་བོད་མི་རིགས་ཆོས་ལ་དད་པ་ཡོད་ནའི་རེད་མེད་ནའི་རེད། མི་རིགས་ཀྱི་ཞེན་ཁོག་དེ་ཧ་ལས་པ་ཆེ་རེད་འདུག་ག་འོ་ད་དེ་འདྲ་ཅིག་གི་དུས་ད་ལྟ་བར་དུ་བོད་པ་མང་པོ་ཤི་བ་རེད། བོད་པ་མང་པོ་རྦད་དེ་སྲོག་བློས་བཏང་ནས་ཕྱིན་པ་རེད། ཉེ་བའི་ཆར་ལ་ཡིན་ནའི་རང་ལུས་མེར་སྲེག་བཏང་ནས་དེ་ཚོ་གྲས་ངས་འདི་བཤད་ཀྱི་མེད། དེ་ལན་པོ་ཁེལ་མི་འདུག་བ། ཅིག་འགྲིག་ཤག་ལབ་ནས་གཅིག་མ་འགྲིག་འགྲིག་མི་འདུག་ལབ་ནས་ཁོ་ཚོ་ནང་མི་དེ་ཡི་དེ་བློ་ཕམ་གྱི་རེད་བ། ང་ཁ་ཁ་སྡོད་ཀྱི་ཡོད། ཅིག་ངོ་ཐོག་རང་དེ་ཧ་ལས་པ་རེད་ད། སེམས་ཤུགས་ད། ཨེ་ཡ་སེམས་ཤུགས་དེ་སྙིང་རྗེ་པོ་ཞེ་པོ་ཅིག་སོ་སོ་སྲོག་བློས་བཏང་ཐུབ་མཁན་གྱི་རང་ལུས་མེར་སྲེག་བཏང་ནས་སྲོག་བློས་བཏང་ཐུབ་མཁན་གྱི་མི་གཅིག་གིས་སོ་སོ་སྲོག་བློས་བཏང་པའི་གཞུག་གུ་དེའི་ཁ་ཐུག་ལ་ཡ་མི་ག་རུ་ཅིག་བསད་བཞག་ན་བསད་ཐུབ་ཀྱི་རེད་བ། འདི་བྱེད་ཀྱི་ཡོད་མ་རེད་ད། སོ་སོ་རང་ལུས་མེར་སྲེག་བཏང་བྱེད་མ་གཏོགས། བྱས་ཙང་ང་ཚེ་དེ་འདྲས་ཀྱི་ཛ་དྲག་ཅིག་གི་འོག་ལ་ཡ། གང་ལྟར་འཚེ་མེད། འཚེ་བ་མེད་པའི་ལྟ་བ་ཟེར་དེ་འཁྱེར་ཡོང་གི་འདུག་ག་ད་ལྟ་ངས་ངོ་ཤེས་པ་དེ་འདྲས་ངོ་ཤེས་པ་ཟེར་བ་རེད་པས། བོད་ནས་ཡོང་མཁན་དེ་འདྲས་ང་ཐུག་མྱོང་། ལས་བྱེད་པ་རེད། སྙིང་རྗེ། ང་དེ་འདྲ་ཟེར་གི་འདུག་ད་རྒྱལ་བ་རིན་པོ་ཆེ་བཞུགས་པའི་རིང་དེ་ང་ཚོ་འཚེ་བ་མེད་པའི་ལམ་ལ་ཡ་མ་ཕྱིན་འགྲིག་གི་མ་རེད། ནམ་ཞིག་རྒྱལ་བ་རིན་པོ་ཆེ་མ་བཞུགས་པའི་མཚམས་ཤིག་སླེབས་སོང་ན་ཨ་ནི་ང་རང་ཚོ་བསམ་བློ་བཏང་དགོས་རེད། དེ་འདྲ་རྒྱུན་དུ་བསམ་བློ་མ་གཏོང་ཟེར་གྱིན་ལབ་ཡིན། ང་ཡོད་ནའི་མེད་ནའི་ང་ཚོ་འཚེ་བ་མེད་པའི་ལྟ་སྤྱོད་དེ་ང་ཚོ་བོད་པའི་ཐུན་མོང་མ་ཡིན་པ་ཆགས་བསྡད་པ་རེད། དེ་ང་ཚོ་ནམ་ཡང་བརྗེད་ཀྱི་ཡོད་མ་རེད་ད། ངས་དེ་འདྲ་ལབ་ཡིན། ཤོག་དེ་འདྲ་ཟེར་གྱི་འདུག་བ། ཅིག་སེམས་ཀྱི་ནང་ལོགས་ལ་དཔེ་ཁོང་ཁྲོ་ཞེ་པོ་བྱས། དཔེ་སེམས་ཤུགས་ཞེ་པོ་གིས་ད་དཔེ་ནད་མ་ཁྱག་པར་ཞེ་པོ་ཆགས་ནས། ད་ཡིན་ནའི་ཅིག་ཨེ་ནི་འཚེ་བ་མེད་པ་ལ་ཡ་ད་འདུག་ཨུ་ཚུགས་བརྒྱབ་ནས་འགྲོ་བསྡད་ཡ་ཅིག་དེ་ཚོ་ཧ་ལས་པ་རེད་ཤག་མི་རིགས་ཀྱི་ཞེན་ཁོག་དང་མི་རིགས་ཀྱི་ཅིག་དངོས་གནས་ཅིག་སེམས་ཤུགས་དེ་ད་ཁྱོན་ནས་ཧ་ལས་པ་ཅིག་ཟེར། ད་དེ་རིང་ཁ་སང་རྒྱ་ནག་གི་མཐོ་རིམ་མི་སྣ་ཚོའི་ནང་ལོགས་ལ་ཡ་འདི་ཚོར་གྱི་འདུག་ག་ད་ང་ཚོ་དཔེ་མཁྲེགས་པོ་བྱས་ནས་ལོ་འདིའི་དེ་རིང་ལ་ཕྱིན་པ་རེད། བོད་པའི་བློ་འགྱུར་ཐུབ་ཀྱི་མི་འདུག་བོད་པའི་སེམས་ཤུགས་བཅག་ཐུབ་ཀྱི་མི་འདུག་ཨ་ནི་ཏཱ་ལའི་བླ་མ་ཁ་བྲལ་རེད་ཟེར་ནས་སྐྱོན་བརྗོད་བྱེད་ཡ་འདི་གིས་ཕན་གྱི་མི་འདུག་ད་ཏཱ་ལའི་བླ་མ་ཁ་བྲལ་བ་རེད་ཟེར་ནས་ཕར་ཕུད་པ་ལས་ཕར་འབུད་རྒྱག་བརྒྱབ་པ་ལས་ཏཱ་ལའི་བླ་མ་ཚུར་འདུག་སེ་གཉེན་དུ་བཀུག་ཐུབ་ཡ་བྱུང་ན་འདི་ཡག་ས་རེད་ཟེར་ནས་འདི་འདྲ་བཤད་མཁན་འདུག་ག་རྒྱ་ནག་མཐོ་རིམ་གྱི་མི་སྣའི་ནང་ལོགས་འདི་འདྲ་བཤད་མཁན་ཅིག་ད་ཡང་འདི་ཡོང་བསྡད་ཀྱི་འདུག་ཨ་ནི་ཞི་ཅིན་ཕིང་རང་གི་ཆ་བཞག་ནས་ཅིག་ཏང་གི་ཚོགས་འདུ་ཅིག་ས་ལ་ཡ། སངས་རྒྱས་པའི་ཆོས་རྒྱ་ནག་གི་ད་སངས་རྒྱས་པའི་ཆོས་འདི་གུང་ཁྲན་ཏང་ལ་ཕན་ཡག་རེད་ཤག་འོ་དེ་འདྲ་བཤད་སོང་ཨ། བྱས་ཙང་འོ་དེ་འདྲ་འདུག་ཤག་དེ་འདྲ་ཡིན་དུས་ད་ཞི་ཅིན་ཕིང་གི་ཁྱིམ་ཚང་འདི་ད་ནང་པ་རེད་ཤག་དེ་གསལ་པོ་ཤག་རེད་ཤག་ཨ་ནི་ཁོ་རང་གི་ཨ་མ་ལགས་དེ་ནང་པ་རེད། ཁོ་རང་གི་ཨ་ཅག་ལགས་དེ་ནང་པ་རེད། ཁོ་རང་གི་པ་ཕ་ཞི་ཀྲུང་ཞུན་ངས་ངོ་ཤེས། ཨ་ནི་ལྷག་པར་དུ་པཎ་ཆེན་རིན་པོ་ཆེ་ཨ་ནི་ཞིང་གཤེགས་དེ་ད་ཞེ་དྲག་ཉེ་པོ་གནང་འདུག་ག་འོ་དེ་འདྲ་ཅིག་རེད། ཟེར་ན་ད་ག་ད་ག་ལེ་ག་ལེ་ལ་འགྱུར་བ་ཅིག་ཕལ་ཆེར་ཡོང་ས་རེད། རེད་ད། འགྱུར་བ་འདི་བོད་པ་ལ་ཡ་ཤ་ཚ་ནས་འགྱུར་བ་མ་ཕྱིན་ན་ཡང་གང་ལྟར་བོད་པའི་སེམས་ཤུགས་ལོ་70་ལྷག་ལོ་70་ཙམ་གྱི་རིང་ལ་ཡ་བོད་པའི་སེམས་ཤུགས་འདི་ཁྱོན་ནས་འགྱུར་བ་མེད་པ་བྱས་ནས་བསྡད་པ་ཡིན་དུས་ཙང་ནས་ད་དེ་ལ་ཅིག་བསད་བཅོམ་བཙོན་ལ་བཅུག་ག་ཚོད་བྱས་ནས་བརླག་མ་ཁ་བ་ཡིན་དུས་ཙང་ནས་ད་དངོས་ཡོད་གནས་ཚུལ་རན་པ་ཅིག་གི་བོད་པའི་བློ་ལ་ཡ་རན་པ་ཅིག་གི་ད་འགྲོ་སྟངས་ཅིག་སྒང་ལ་བསམ་བློ་ཞིག་ཁོ་ཚོ་འགོ་ཁྲིད་ཚོའི་ནང་ལ་དེ་འདྲའི་གི་བསམ་བློ་ཅིག་ ཡོང་གི་ཡོད་པ་དེ་གསལ་པོ་ཞིག་འདུག་ད་ལག་ལེན་ག་ཚོད་སྐྱེལ་ཐུབ་ཀྱི་ཡོད་མེད་ནི་ཤེས་ཀྱི་མ་རེད་པ། ད་ས་དེ་འདྲ་ཅིག་སྒང་སླེབས་བསྡད་པ་རེད། ད་འདི་གི་འདུག་བསམ་བློ་གཏོང་ད། ང་ཚོ་བོད་མི་རིགས་ཟེར་ཡ་དེ་གངས་ཅན་པ་གངས་ཅན་པ་ཟེར་ཡ་དེ་ང་ཚོ་མིག་གིས་མ་མཐོང་ཡག་གི་ཆ་ནས་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་ཟེར་ང་ཚོ་ཞེ་དྲག་ཟེར་གྱི་ཡོད་རེད། ད་དེ་མིག་གིས་མཐོང་ཡག་གི་ཡོད་མ་རེད། ད་གང་ལྟར་མིག་གིས་མཐོང་ཡག་ཡོད་པའི་ནང་ལ་ང་ཚོ་བོད་མི་ས་ཡ་དྲུག་དེ་ལོ་རྒྱུས་ཀྱི་ནང་ནས་བརྩིས་པ་ཡིན་ནའི་རེད། ད་ལྟའི་དཀའ་ངལ་འཕྲད་པའི་ཁ་ཐུག་ལ་ཡིན་ནའི་རེད། ང་ཚོ་བོད་མི་རིགས་ཀྱི་དངོས་གནས་དྲང་གནས་ཀྱི་མི་རིགས་རླབས་ཆེན་ཅིག་ཡིན་པ་དེ་གསལ་པོ་ཤར་ད། ཤེས་སོང་ཨ། དེ་འདྲ་ཡིན་དུས་ཁྱེད་རང་ཚོ་བསྡད་ཡོད་དེ་ངས་བོད་པ་འདི་རེད། བོད་པ་ཅིག་ཡིན་བསམ་པའི་ཐོག་ནས་སེམས་ལ་སྤོབས་པ་དགོས་པ་རེད། ཤེས་སོང་ཨ། ཡང་སྤོབས་པ་དང་ང་རྒྱལ་འགྲིག་རྒྱུ་མ་རེད་ད། ཡང་བོད་པ་ཡིན་ཟེར་ནས་ང་རྒྱལ་བྱས་ནས་མི་ལ་མཐོང་ཆུང་བྱས། མི་ལ་ཐུབ་ཚོད་བྱས་བྱེད་རྒྱུ་མ་རེད་ད། ཤེས་སོང་ཨ། ཉམ་ཆུང་བྱས། ཡིན་ནའི་སེམས་ཀྱི་ནང་ལ་སྤོབས་པ་བྱས་རེད་ད། ང་ཚོ་བོད་མི་རིགས་ཀྱི་འཇོན་གྱི་ཡོད། བོད་མི་རིགས་ཀྱི་ལོ་རྒྱུས་ཀྱི་ནང་ནས་ང་ཚོ་བྱས་རྗེས་ཡོད་པའི་མི་རིགས་ཤིག་ཡིན། ད་ལྟ་ཁ་ཡོད་ལག་ཡོད་ལ་ཡང་འཛམ་བུ་གླིང་གི་གཅེས་ནོར་བདག་པོ་རྒྱག་མཁན་ཅིག་ཡིན་བསམ་པ་འདིའི་ཐོག་ནས་སེམས་ལ་སྤོབས་པ་དགོས་རེད། རེད་ད། ཇི་ཙམ་གྱི་སྤོབས་པ་ཡོད་པ་དེའི་ཚོད་ཀྱིས་ཡ་རབས་བྱེད་དགོས་རེད། ཤེས་སོང་ཨ། འདུག་བྱས་ཨ། ཨ་ནི་ང་ཚོ་སྐྱེས་ཕོ་མོ་དབྱེ་བ་ག་གེ་ཡོད་མ་རེད། དེ་སྔ་ང་ཚོ་ཡང་བོད་པའི་སྤྱི་ཚོགས་རྙིང་པའི་ནང་ལོགས་ལ་ཅིག་གི་མ་གཞི་ནང་གི་བུར་ད་ཨ་ཅག་ཚོ་དབང་ཆེ་ཤོས་རེད་ཕལ་ཆེར། ཕྱི་ལོགས་ལ་མ་ཨ་ནི་ཨ་ཅག་ཚོ་ནང་གི་ལྟ་མཁན་བཟོ་ཞིག་མ་གཏོགས་ག་གེ་ཡོད་མ་རེད་པ། ཨ་ནི་ཨ་ནི་ལ་ཡ་མཐོང་ཆུང་བྱས་ནས་ཨ་ནིའི་ཁོག་པ་བཟང་སྤྱོད་མ་འཆུག་ལབ་རེད། ཨ་ནི་བཟང་སྤྱོད་སྟོན་ཡ་ཡོད་ན་དཔེ་ཞེ་པོ་ཅིག་ཤེས་ཀྱི་ཡོད་པའི་ཁུལ་བྱེད་བྱེད་དཀྲོག་དཀྲོག་བྱེད་ཀྱི་ཡོད་རེད་པ། ད་བྱས་ཙང་ཨ་ནིའི་ཁོག་པ་བཟང་སྤྱོད་མ་འཆུག་ཟེར་ནས་དེ་འདྲ་བཤད་སྲོལ་ཡོད་རེད། བྱས་ཙང་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་རྒྱལ་པོ་རེད་པ། འོ་དེ་འདྲ་བཤད་སྲོལ་ཡོད་རེད། ང་ཚོ་ཐོག་མཐོང་ཆུང་བྱེད་ཀྱི་ཡོད་རེད། ཨ་ནི་ང་རང་ཚོ་དགེ་འདུན་པའི་ནང་ལ་ཆ་བཞག་ནས་བོད་ནང་ལོགས་ལ་དགེ་འདུན་པ་འབུམ་ཕྲག་འབུམ་ཕྲག་ཡོད་རེད་དེ། མང་ཆེ་དེ་དེ་གཞུང་ཆེན་མོ་ལྟ་གི་མི་འདུག་ག་ཅིག་ཆོ་ག་རུ་ཞིག་སྟོན། སྐབས་རེ་ང་བསམ་བློ་དེ་འདྲ་འཁོར་གི་འདུག་ང་ཏོག་ཙམ་ད་ག་ཚོད་རེད་ད་ཀླད་པ་མཁྲེགས་པོ་ཟེར་ནས་མི་འདུག་དེ་འདྲས་ཀྱི་ཕལ་ཆེར་རེད། བོད་ལ་གསང་སྔགས་ཀྱི་ཆོས་ཞེ་པོ་ཅིག་དར་སོ་ཆེན་པོ་བྱུང་ནས་དེའི་འཐུས་ཤོར་བཏང་ཤག་བསམ་ང་དེ་དྲན་གྱི་ཡོད་རེད། བསྟན་པ་སྤྱི་བཙན་སྒང་ལ་ཕྱིན་པ་ཡིན་ན་པཎ་གྲུབ་17གྱི་གཞུང་འདི་ཡི་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། གང་ཟག་སྒོས་བཙན་སྒང་འགྲོ་ཙ་ནས་ཨེ་ནི་རྒྱུད་སྡེ་སོ་སོའི་ཅིག་གི་ཡི་དམ་ལྷ་སྒོམ་ཅིག་དེའི་ཨེ་ནི་ཅིག་གི་བསྙེན་པ་འདྲ་བཏང་དེའི་ཨེ་ནི་ཅིག་ཆོ་ག་རུ་སྟོན་འགྲོ་བསྡད་ཅིག་འགྲོ་བསྡད་ཀྱི་འདུག་ག་རྒྱ་གར་གྱི་འགྲོ་སྟངས་ཚད་ལྡན་བྱས་པ་ཡིན་ན་བསྟན་པ་སྤྱི་བཙན་གྱི་དོན་དག་དེ་དེ་ཁོག་ལ་ཆུབ་ནས་དེ་འདྲ་ཅིག་གི་སྟེང་ནས་གང་ཟག་སྒོས་བཙན་གྱི་དབང་དུ་བྱས་པའི་རྒྱུད་སྡེ་ཉམས་ལེན་འདི་སྒང་ལ་སྣོན་པ་བརྒྱབ་ནས་ཕྱིན་པ་ཡིན་ན་འགྲིག་པ་རེད། དཔེར་ན་པཎ་ཆེན་ནཱ་རོ་པའི་བཟོ་འདྲ་ཅིག་ཐོག་མར་ནཱ་ལེནྡྲའི་མཁས་པ་རེད། ད་ག་ནང་བཞིན་གྱི་ས་སྐྱའི་ཁུངས་གཏུགས་ས་བིར་ཝ་པ་རེད། བིར་ཝ་པ་ཐོག་མར་གནས་བརྟན་ཆོས་སྐྱོང་ཟེར་ནས་ནཱ་ལེནྡྲའི་མཁས་པ་རེད། དེ་དེ་འགྲིག་འདུག་བ། སྔོན་ལ་དངོས་གནས་དྲང་གནས་ཀྱི་བསྟན་པ་སྤྱི་བཙན་གྱི་གཞུང་འདི་དེ་ཆ་ཚང་སྦྱངས། དེ་ནས་མི་ས་ལམ་གྱི་རྟོགས་པ་ཡག་འདུག་ཅིག་ཡར་སླེབས་ཡོང་དུས་ཙ་ནས་ཨེ་ནི་གསང་སྔགས་ཀྱི་ད་ཉམས་བཞེས་གནང་ཡ་ཅིག་གི། དཔེར་ན་ནཱ་རོ་པ་ཆ་བཞག་ན། དཀར་ཟས་ཅིག་རབ་ནང་ད། གསང་སྔགས་རྒྱུད་དུ་མཁས་ཤིང་གྲུབ་པ་གྱུར་པ་འདི་ཚོ། མ་རེད་ད་ངས་སྒྲུང་ད་མཁྱེན་མི་འདུག་འོ་བྱས་ནས་མཁའ་འགྲོའི་ལུང་བསྟན་ཤར་ཕྱོགས་གྲོང་ཁྱེར་དུ། ཤིན་ཏུ་བྱ་དཀའི་སྤྱོད་པ་དུ་མ་སྤྱད། སྒྱུ་མ་ལྟ་བུའི་ཏིང་འཛིན་ཐུགས་ལ་འཁྲུངས། ནཱ་རོ་ཏ་པའི་ཞབས་ལ་གསོལ་བ་འདེབས་ཟེར་ནས་ཐོག་མར་ནཱ་ལེནྡྲའི་བྱང་སྒོ་སྲུང་མཁན་རེད། མཁས་པ་རེད་བ། གཞུག་གུ་མཁའ་འགྲོའི་ལུང་བསྟན་ནས་ཨེ་ཁྱོད་རང་གིས་ཨེ་ནི་ཚིག་ཤེས་ཀྱི་ཡོད་པས་ལབ་དུས་ཚིག་ཤེས་ཀྱི་ཡོད་གསུངས་པ་རེད། ཨེ་ནི་ཁོང་ཨེ་ནི་དེ་ཅིག་མཁའ་འགྲོ་མ་ཅིག་བྱུང་བ་རེད། འོ་ད་འདི་འདུག་ཕྱིར་བསྡད་མཁན་ཅིག་ཨེ་ནི་འདི་རྒྱལ་པོ་འགས་བྱས་ཨེ་ཁྱོད་ལ་དྲང་པོ་བཤད་སོང་། ཁྱོད་ལ་ཚིག་ཤེས་ཀྱི་ཡོད་རེད། ཨེ་ནི་ངས་ཚིག་ཤེས་ཀྱི་ཡོད་ལབ་དུས་དགའ་ཚོར་ཞེ་དྲག་བྱས་པ་ཡིན་དུས་ངས་དོན་ཤེས་ཀྱི་ཡོད་རེད། ངས་དོན་ཤེས་ཀྱི་ཡོད་ལབ་ན་ཨེ་ནི་འགྲིག་གི་རེད་དགོངས་ནས་ངས་དོན་ཡང་ཤེས་ཀྱི་ཡོད་གསུངས་པ་རེད། ཨེ་ནི། འདི་ནང་ཁ་ལ་ཕྱིར་བསྡད་མཁན་མཁའ་འགྲོ་མ་འདི་གིས་ལག་པ་འཁར་རྒྱུག་བྱས་བྱས་འཁར་རྒྱུག་དེ་མར་གཡུག་བྱས་བརྡབས་བྱས་ཁྱོད་སྐྱག་རྫུན་བཤད་སོང་། ཚིག་ཁྱོད་རང་ཤེས་ཀྱི་ཡོད་རེད། ཨེ་ནི། དོན་ཤེས་ཀྱི་ཡོད་མ་རེད། ད་ང་ཚོའི་དགེ་བཤེས་ཚོས་འདི་ཡ་རབས་ཁྱབ་ཚེ་ཡོད་རེད། ད་ཚིག་སྐམ་པོ་རྐྱང་རྐྱང་སྦྱངས། ཁོ་ངོ་ཐོག་རང་ཕ་གི་བྱས་ཙང་ད་ངས་དེ་ནས་རྡ་རམ་ས་ལ་དུ་བ་ང་ཚོ་དགེ་བཤེས་ཁ་ཤས་ངས་ཅིག་ཆོས་འབྲེལ་བྱེད་པའི་ཁ་ཐུག་ལ་ཡ་དབུ་མའི་ལྟ་བའི་སྐོར་འདྲ་བཤད་ཅིག་བྱས་བྱས་ཨེ་ནི་བཀའ་ཆོས་གྲོལ་ནས་མར་ཡོང་དུས་ཙ་ནས་ཨེ་ནི་དབུ་མའི་ལྟ་བའི་སྐོར་ལ་ག་འདྲ་བྱུང་སོང་ཟེར་ལབ་རེད་བ། ཨོ་དྲག་པོ་ཞེ་པོ་ཞིག་འདུག་ཟེར། ཨེ་ངས་མགོ་ལ་ཡ་མགོ་ལྕག་གཞུས་བྱས་ཅག་དགེ་བཤེས་ཀྱི་ཞབས་འདྲེན་རེད་ཟེར་ལབ། བྱས་ཙང་ག་དེ་འདྲ་ཡིན་དུས་ང་ཚོ་ དཔེ་ཆ་བལྟས་ནས་ངས་ཚིག་གི་སྒྲོ་འདོགས་རུ་ག་རུ་ཆོད་བསྡད་ཡོད་རེད། ཚིག་གི་འཛིན་མཚམས་ག་འདྲ་བྱེད་དགོས་ཡོད་མེད་དེ་དེ་ཡག་པོ་ཅིག་ཆགས་བསྡད་ཡོད་རེད་དེ། དེ་རྒྱུད་ཐོག་ལ་བསྐོར་ནས་ཅིག་རྒྱུད་ལ་ཡང་འགྱུར་བ་ཐེབས་ཡག་ཅིག་རེད་དང་། དབུ་མའི་ལྟ་བའི་རིགས་པ་འདི་དེ་བཀོད་ས་དེ་བདེན་འཛིན་ལ་བཀོད་ཡག་རེད་བ། ཕྱོགས་སྔ་ལ་བཀོད་ཡག་མ་རེད་བ། གཙོ་བོ་གཙོ་བོ་བདེན་འཛིན་ལ་བཀོད་ནས་ཨེ་ནི་བདེན་འཛིན་གོ་ག་ལེ་ག་ལེ་ཨེ་ནི་པའི་ནང་འགལ་མང་པོ་ཅིག་ཐོན་བྱས་རེད་བ། ཨེ་ནི་རིགས་པའི་སྒྲུབ་བྱེད་མེད་དེ་ངས་ཁོ་ར་བདེན་འཛིན་འདི་ཕལ་ཆེར་རྨོངས་དད་བཟོ་འདྲ་ཅིག་རེད། སྣང་བ་ལྟར་དུ་གྲུབ་ཡོད་རེད་ཟེར་ནས་རྨོངས་དད་སྒང་ལ་ཕྱིན་པ་རེད་མ་གཏོགས་ཁོ་རྒྱུ་མཚན་བསམ་བློ་བཏང་པ་ཡིན་ན་ཁ་ཁེ་བཤད་ཡག་ཡོད་མ་རེད་པ། ས་དེ་འདྲ་ཡིན་དུས་འོ་ད་རྒྱ་གར་ལ་ཡིན་ན་བ་དེ་འདྲ་རེད། ཅིག་གཞུང་ཆེན་སྦྱངས། དེ་ནས་ཨེ་ནི་ནཱ་རོ་པ་ལྟ་བུ་ཆ་བཞག་ན་ཨེ་ནི་ཏེ་ལོ་པའི་ཨེ་ནི་ཞབས་ལ་གཏུགས་ནས། ཨེ་ནི་དཀའ་ཆེན་12་ཟེར་དེ་ཚོ་མཛད་འདུག་བྱས་ནས་ད་བསྟན་པ་སྤྱི་བཙན་གྱི་གཞུང་དེ་དེ་ཆ་ཚང་ཡོད་པའི་ཐོག་ལ་གང་ཟག་སྒོས་བཙན་དེ་དེ་མནན་བྱས། ང་ཚོ་བོད་ལ་ཡང་མང་པོ་ཅིག་ང་ཚོ་སྔགས་པ་གྲྭ་ཚང་ཡིན་ཟེར་བྱས་ཅིག་གཞུང་ལྟ་ཡག་ཞེ་དྲག་དོ་སྣང་མེད་དེ་ངས་ཅིག་ཡོང་བསྡད་ཀྱི་འདུག་བ། དེ་ང་ཚོ་བསྒྱུར་བཅོས་གཏང་དགོས་ཀྱི་འདུག་ཟེར་ནས་ལོ་40་གོང་ལ་ངས་དེ་རྡ་རམ་ས་ལ་དེ་འདྲ་འབོད་སྐུལ་བྱས་པ་ཡིན། ཁམས་ཤར་ཕན་བདེ་ལེགས་བཤད་གླིང་། མི་དུས་འཁོར་གཙོ་བོར་གྱུར་པའི་སྔགས་ཀྱི་ཆོ་ག་སྟོན་པ་མ་གཏོགས་མཚན་ཉིད་ལྟ་གི་ཡོད་མ་རེད། མཚན་ཉིད་ལྟ་དགོས་རེད་ཟེར་ལབ་ཡིན། ཨེ་ནི་རྒྱུད་པ་གྲྭ་ཚང་རྒྱུད་གྲྭ་སྨད་སྟོད་གཉིས་ཀྱི་བསྐྱེད་རིམ་པ་ཚོ་མཚན་ཉིད་ལྟ་གི་ཡོད་མ་རེད། ལྟ་དགོས་རེད་ཟེར་ངས་ལབ་ཡིན། དེ་ནས་ག་ལེ་ག་ལེ་བཙུན་མ་ཚོས་དཔེ་ཆ་ལྟ་དགོས་རེད་ཟེར་ལབ་ནས་ད་བཙུན་མའི་དགེ་བཤེས་མ་ག་འདྲ་ཞིག་ད་བྱུང་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་དེ་སློབ་སྦྱོང་ལ་ང་ཚོ་དོ་སྣང་བྱེད་དགོས་ཀྱི་འདུག་རེད། ད་ཅིག་གི་ལག་པ་ཕྲེང་བ་ཞིག་གིས་ཨེ་ནི་མ་ཎི་བགྲངས་བསྡད་ཡ་དེ་གཅིག་པོ་གིས་འགྲིག་གི་མི་འདུག་ང་ཚོ་སངས་རྒྱས་པའི་ཆོས་འདི་དབང་རྣོན་ཆོས་ཀྱི་རྗེས་འབྲང་གི་འགྲོ་སྟངས་བྱས་ནས་ཕྱིན་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་ལོ་བརྒྱ་ཕྲག་ཁ་ཤས་བསྡད་ཐུབ་ཀྱི་རེད། ཚན་རིག་པ་མཉམ་དུ་ལ་ང་ཚོ་འགྲོ་ཐུབ་ཀྱི་རེད། ཤེས་སོང་ང་། དབང་རྟུལ་དད་པའི་རྗེས་འབྲང་བྱས་ནས་སྐྱབས་སུ་བྱས་ནས་ཕྱིན་པ་ཡིན་ན་ད་ཡུན་རིང་པོ་བསྡད་ཐུབ་ཡ་ཁག་པོ་རེད། ད་དེ་འདྲ་ཡིན་དུས་ང་ཚོ་སྐྱ་སེར་ཕོ་མོ་དབྱེ་བ་མེད་པ་ཅིག་ཚང་མས་དཔེ་ཆ་སློབ་གཉེར་བརྒྱབ་ནས་གཞུང་བལྟས་ནས། ཤེས་སོང་ང་། ད་བཙུན་མ་དགེ་བཤེས་མ་ཐོན་ཡོང་གི་ཡོད་རེད། ད་རིམ་པས་རིམ་པས་ཀྱིས་སྐྱ་བོ་ཕོ་མོའི་ནང་ནས་དགེ་བཤེས་ཐོན་ཐུབ་པ་ཅིག་འདི་བྱེད་དགོས་རེད། ཁ་སང་མི་དགེ་ཝཱ་ར་ཎ་སི་ངས་དེ་ལབ་ཡིན། ད་ཝཱ་ར་ཎ་སི་དེ་མཐོ་རིམ་སློབ་གྲྭ་བྱས་ནས་གྲྭ་སའི་ནང་ལ་ཨེ་ནི་སློབ་ཕྲུག་ཕོ་མོ་དེ་འདྲའི་ཁ་སང་སྐྱ་བོ་ཕོ་མོ་སློབ་སྦྱོང་བྱས་ཏོག་ཙམ་དཀའ་ངལ་འདུག་ཟེར། དེ་འདྲ་ཡིན་དུས་ད་ཝཱ་ར་ཎ་སི་ཨེ་ནི་གཙུག་ལག་སློབ་གྲྭ་འདི་ཨེ་ནི་སྐྱ་བོ་ཕོ་མོ་ཚོའི་མཚན་ཉིད་བལྟ་ས་ཅིག་བཟོ་ཐུབ་ན་ཡག་པོ་འདུག་ག་ཟེར་ལབ་ཡིན། ས་དེ་འདྲ་ཡིན་དུས་ད་གང་ལྟར་ང་རང་ཚོ་སངས་རྒྱས་པའི་ད་ཆོས་དེ་སྔ་བོད་ལ་ཡ་ཏོག་ཙམ་འཐུས་ཤོར་ཕྱིན་པ་དེ་གཞུང་ཆེན་ལྟ་ཡག་དེའི་རིགས་ལམ་གྱི་ཐོག་ནས་དཔྱད་པ་བྱེད་ཡག་དེ་མ་འདང་བའི་གནས་ཚུལ་ཅིག་འདུག་ད་དེ་ང་ཚོ་བསྐྱར་གསོ་བྱེད་དགོས་ཀྱི་རེད། ཤེས་སོང་ང་། དེ་ངས་འདུག་སེ་འབོད་སྐུལ་བྱས་བསྡད་ཀྱི་ཡོད། ད་དེ་དང་ཆབས་ཅིག་ཨེ་ནི། ས་ད་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་བོད་པ་ལ་ཡ་པའི་དངོས་གནས་ཅིག་རིག་གཞུང་གཏིང་ཟབ་ཅིག་ད་ང་ཚོ་ལོ་སྟོང་ཕྲག་རིང་ལ་བདག་པོ་བརྒྱབ་ནས་ཡོད་རེད། ད་ད་ལྟའི་དུས་ཚོད་དེ་ང་ཚོ་དཀའ་ངལ་ལུང་པ་བྲལ་བྱས་དེ་འདྲ་ཅིག་སྒང་བསྡད་དེ་ཡོད་རེད། དེ་ཡིན་ནའི་ང་རང་ཚོ་རྒྱ་གར་ལུང་པའི་ནང་ལ་ཨེ་ནི་ལུང་པ་གསར་པ་དེ་ནང་ལོགས་ལ་ཅིག་བོད་པའི་ཆོས་དང་རིག་གཞུང་སྐད་ཡིག་དེ་ཡིན་དེ་ཅིག་མུ་མཐུད་ནས་ཟིན་ཐུབ་ཡག་ཅིག་གི་ད་ང་ཚོ་ད་བཙན་བྱོལ་ཆགས་ནས་ལོ་60་ཕྱིན་པ་རེད། ཚང་མས་ཧུར་ཐག་པ་ཐག་བྱས་པ་རེད། ཨེ་ནི་མའི་སོར་ཆ་བཞག་ན་མི་སི་ཊར་ནི་ཇ་ལིང་ག་པ་ཁོང་ཡོད་དུས་དམིགས་བསལ་གྱི་བོད་པའི་ཐོག་ལ་ཤ་ཚ་དང་ཨེ་ནི་རང་ཅིག་དངོས་གནས་སེམས་ཁུར་བླངས་ནས་ཨེ་ནི་པཎྜི་ཏ་ནེ་རུས་རྒྱ་གར་མངའ་སྡེ་ཁག་མང་པོ་ཅིག་ལ་ཡ་བོད་པ་གཞིས་ཆགས་ཀྱི་ས་ཆ་དགོས་འདུག་ཟེར་ནས་གསུངས་དུས་ནི་ཇ་ལིང་ག་པས་ཨེ་ནི་རེ་སི་པོན་སི་དེ་ཡག་ཤོས་བྱུང་བ་རེད། དེ་བྱས་ནས་ཨེ་ནི་དེ་མངའ་སྡེ་འདིའི་ནང་ལ་ང་ཚོ་མོན་གྷོ་རི་རྒྱུད་ཀྱི་ནོར་ཐན་མའི་སོར་ང་ཚོ་གཞིས་ཆགས་ཆེ་ཐག་ཆོད་ཆགས་རེད། དེ་ནས་སའུ་ཐན་མའི་སོར་ད་སྦེ་ལ་ཀུ་པི་དེ་ཡི་དེ་ཡང་ང་ཚོའི་གཞིས་ཆགས་ཡག་ཐག་ཆོད་ཆགས་བྱས། ཨེ་ནི་གལ་ཆེ་ཤོས་དེ་སྔ་ལོ་རྒྱུས་ཀྱི་ནང་ལ་ཕལ་ཆེར་ད་ལོ་600་སྐོར་ཕྱིན་པའི་ཅིག་གི་གདན་ས་གསུམ་གཙོ་བོར་གྱུར་པའི་སློབ་གཉེར་ཁང་ཨེ་ནི་གལ་ཆེན་པོ་དེ་ཚོ་རེད། ད་ག་འདྲ་ཡུ་ནི་ཝར་སི་ཊི་རང་ཆགས་བསྡད་ཡོད་རེད། ནཱ་ལེནྡྲ་ཡུ་ནི་ཝར་སི་ཊི་ནང་བཞིན་ཆགས་བསྡད་ཡོད་རེད། སློབ་གཉེར་ལོ་30་སློབ་སྦྱོང་བྱེད་དགོས་འདུག་ག་དེ་སྔ་བོད་ལ་ཡིན་ན་ལོ་30་སློབ་སྦྱོང་བྱས་ནས་ཨེ་ནི་གཞི་ནས་དགེ་བཤེས་བཞག་བྱས་འདུག་འགྲོ་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་དེ་གའི་དེ་ ང་ཚོ་དེའི་མངའ་སྡེ་འདི་ནང་ལོགས་ལ་ཡ་སེ་འབྲས་དགའ་གསུམ་ཨ་ནི་བཀྲ་ཤིས་ལྷུན་པོ། ད་ག་ནང་བཞིན་གྱི་སྦེལ་ཀོབ་ནང་ལ་ཆ་བཞག་ན་ཨ་ནི་སྔ་འགྱུར་རྙིང་མ། ཨ་ནི་དངོས་གནས་ད་བཤད་གྲྭ་པའི་ཚད་ལོངས་ཅིག་ཚུགས་བྱས་འདུག་སེ་ཡོད་རེད། ད་དེ་དང་དེ་འདྲ་གི་གང་ལྟར་ཅིག་རྒྱ་གར་ནང་ལོགས་ལ་ཅིག་གི་བསྟན་པའི་མེ་རོ་སླར་གསོ་ཡག་ཟེར་ནས་ང་ཚོ་སྦག་ས་ཡོད་པའི་ཁ་ཐུག་ནས་འདུག་ཟེར་ནས་གསུང་ཡག་བྱུང་བ་རེད་ལ། ང་ཚོ་དུས་ད་ལྟ་བར་དུ་ཅིག་ཚང་མ་ལོག་ཧུར་ཐག་པ་དང་འདུག་སེ་གནང་བ་རེད། ད་མི་རབས་རྒན་པ་མང་པོ་ཞིག་ད་རྫོགས་ཚར་རེད། ཡིན་ནའི་དེ་གི་མཛད་རྗེས་ཨ་འདི་བསྡད་ཡོད་རེད། ཤེས་སོང་ཨ། ཁྱེད་རང་ཚོ་མི་རབས་གཞོན་པ་དེ་ཡིན་དེ་གི་ང་ཚོ་གཙོ་ཆེ་ཤོས་བོད་རྒྱ་ཆེའི་མི་མང་དེ་ཡིན་དེ་གི་སེམས་ནང་ལ་དྲན་པ་བྱས། ཨེ་ནི་ཧུར་ཐག་བྱེད་དགོས་རེད་ད། ཨེ་ནི་ང་ཚོ་བཙན་བྱོལ་བའི་ནང་ནས་ང་ཚོ་མེས་པོ་ད་ཨ་འདྲ་ཅིག་དྲན་པའི་ཡུལ་ལ་མ་གཏོགས་མེད་བསྡད་པ་དེ་ཡིན་དེ་གི་ཧུར་ཐག་པ་ཐག་བྱས་ཡོད་རེད། དང་པོ་མའི་སོར་ཚུད་པའི་ཁ་ཐུག་ལ་ཨེ་ནི་གཞི་ནས་ཤིང་ནགས་གཅོད་འབྲེག་བྱེད་ཡ། ཨེ་ནི་གླང་ཆེན་གྱི་ཉེན་ཁ་ཡོད་བསྡད་པ། ཨོ་དེ་དུས་ང་དེ་བ་ཐོག་མར་དེ་གཞིས་ཆགས་བྱེད་པའི་ཁ་ཐུག་ལ་ང་དེ་སླེབས་ཡོད་རེད། བྱས་ཙང་མི་རབས་གོང་མ་དེ་གིས་དཀའ་ལས་ཞེ་པོ་ཞིག་བརྒྱབ་ཡོད་རེད་ད། བྱས་ཙང་ཀ་མེས་པོ་ཚོས་དཀའ་ལས་བརྒྱབ་པ་དེ་ནི་ཁྱེད་རང་ཚོ་མ་བརྗེད་པ་བྱས། ཤེས་སོང་ཨ། དེ་གི་ཚང་མ་ལོག་གི་བོད་གངས་ཅན་གྱི་བདེན་དོན། དེའི་དོན་དག་ལ་ཡ་ད་ཚང་མས་དཀའ་ལས་བརྒྱབ་ནས་ང་ཚོས་ཡིན་ནའི་ད་རྡ་རམ་ས་ལ་ནས་ལམ་སྟོན་བྱས། ཨ་ནི་ལམ་སྟོན་བྱས་པ་དེའི་འོག་ལ་ཡ་ཚང་མས་ཨ་ནི་དཀའ་ལས་བརྒྱབ་ནས། བན་དྷ་ར་གཞིས་ཆགས་ཐོག་མར་ཚུགས་དུས་ཙམ་ནས་ཚ་བ་ཞེ་པོ་ཅིག་རེད། ཚ་བ་ཞེ་པོ་བྱས་ཏེ་ཨ་ནི་དེ་ཁོ་ཚོ་དེ་ཐོག་མར་ཅིག་ག་སོ་རེད། ཚོགས་ཁག་རུ་དང་པོ་ཅིག་ཕ་གིར་སླེབས་རེད། ང་དེ་སླེབས་རེད་དེ་དུས། ཚ་བ་ཞེ་པོ་ཞིག་འདུག་ཨ་ནི་ཚ་བ་ཞེ་པོ་ཞིག་འདུག་ད་ང་ཚོ་དེ་ནས་ད་བསྡད་ན་ད་ང་ཚོ་ཤི་བ་ས་ང་ཚོ་བསྡད་ཐུབ་མི་འདུག་ད་ང་ཚོ་བས་སྤོ་ཡག་ཅིག་བསམ་བློ་གཏོང་རོགས་གྱིས་ས། ད་ངས་ག་ལེ་ག་ལེ་བལྟས་ཆོག་གི་རེད། ཨ་ནི་རླུང་འཁོར་བཙུགས་ཡག་སོགས་དེ་འདྲ་ནས་ཐབས་ཤེས་བྱས་ཡོད་འགྲོ། ཨ་ནི་ལོ་གཅིག་ཡིན་ན་གཉིས་ནས་ཕྱིན་པའི་གཞུག་གུ་ང་གཅིག་སླེབས་རེད། ཤི་མི་འདུག་ག་ཟེར་ལབ་ཡིན། ཨ་ནི་གལ་སྲིད་མི་འདུག་བྱས་བྱས་འོ་ད་ག་ད་ང་ཚོ་མེས་པོ་ཚོས་དཀའ་ལས་ཞེ་དྲག་བརྒྱབ་པ་རེད་ད། སེམས་ཤུགས་མ་ཆག་པ་བྱས། ཅིག་ད་ངས་ཞིབ་ཏུ་ཤེས་ཀྱི་མ་རེད། ཡིན་ནའི་ཅིག་སེམས་ཤུགས་རུ་ཅིག་ཕ་གིར་སྤེལ་བྱས་འདུག་བྱས་བྱས་ནས་གང་ལྟར་མི་རབས་རྒན་པ་དེ་དེ་དཀའ་ལས་ཞེ་དྲག་བརྒྱབ་སོང་། བྱས་ཙང་ཁྱེད་རང་ཚོ་ད་མི་རབས་གཞོན་པ་དེ་དེ་རེད། མེས་པོ་ཚོས་དཀའ་ལས་བརྒྱབ་བཞག་པ་དེ་གི་གཞུག་གུ་མཐུད་མཁན་རེད། ད་གོ་སྐབས་ཡག་རུ་ཕྱིན་ཡོད་རེད། ཁྱེད་རང་ཚོ་སྐད་ཡིག་དེ་ཤེས། དོ་སྣང་བྱེད་མཁན་དེ་མང་རུ་ཕྱིན། ད་གལ་ཆེ་ཤོས་ང་ཚོ་གདན་ས་ཁག་གི་ཁྱེད་རང་ཚོ་སློབ་གཉེར་ཚོ་ད་ཅིག་ཆ་རྐྱེན་ཡག་རུ་ཕྱིན་ཡོད་རེད་ལ། ཨ་ནི་ད་དགེ་བཤེས་ཆེ་ཆུང་ལ་མ་ལྟོས་པའི་ཅིག་དགེ་བཤེས་ཐོན་པ་ཚོས་ད་ང་ཚོ་བསམ་བློ་ཞིག་བཏང་གི་ཡོད། ཅིག་ད་དགེ་བཤེས་ཐོན་སྲིད་ཚོས་ཨ་ནི། ཅིག་རིགས་གཅིག་རྐང་འཛིན་རུ་ཡང་ཅིག་དམིགས་བསལ་གྱི་ཅིག་གཞུང་དེ་འདྲའི་དཔེར་ན་ཕར་ཕྱིན་རབ་འབྱམས་པ། དབུ་མ་རབ་འབྱམས་པ། ད་མཛོད་དང་འདུལ་བ་ད་ཏོག་ཙམ་དྲག་ག་ད་གང་ལྟར་ཚད་མ་རབ་འབྱམས་པ་དེ་འདྲའི་ང་ཚོ་ཅིག་བསམ་བློ་གཏོང་ཡག་ཡང་དེ་འདྲའི་གི་ད་དམིགས་བསལ་གྱི་ཨ་ནི་ཡང་དོ་སྣང་བྱས་ནས། དཔེར་ན་ཕར་ཕྱིན་ཆ་བཞག་ན་རྗེ་རིན་པོ་ཆེ་གི་ལེགས་བཤད་གསེར་ཕྲེང་ནང་ལ་ཨ་ནི་གང་ལྟར་རྒྱ་འགྲེལ་21གི་དོན་དག་གི་དེ་ཚང་མ་ཚུར་བསྡུས་ནས་གསུངས་བཞག་པའི་བཟོ་འདྲ་ཞིག་ཡོད་རེད་པ། ད་འོ་དེ་ཚོའི་གྲས་ལ་ཡང་དམིགས་བསལ་གྱི་རིགས་གཅིག་རྐང་འཛིན་བྱས་ནས་ཉམས་ཞིབ་བྱེད་ཡག་རེད་པ། དེ་ཚོ་དེ་འདྲ་གི་དབུ་མ་ཅིག་གི་གཞུང་དེ་ཚོའི་གྲས་ཚད་མ་ཏན་ཏན་ཨོ་དབུ་ཕར་ཚད་མ་འདི་གསུམ་པོ་དེ་གལ་ཆེན་པོ་ཞིག་མཐོང་གི། མཛོད་འདུལ་གལ་ཆེན་པོ་རེད་དེ། ཡང་ཞེ་དྲག་རང་གནད་འགག་ཆེ་མཐོང་མི་འདུག་སྔ་མོ་དངོས་གྲུབ་ཚོགས་གཉིས་ང་གསུང་གི་ཡོད། སེར་བྱེས་མཚན་ཞབས་དངོས་གྲུབ་ཚོགས་གཉིས། ད་འདུལ་བ་ཅིག་དེ་སོ་སོ་ཐར་པའི་མདོ་དེ་བློ་ལ་ང་ཟིན་ཡོད་རེད་ས། ད་དེའི་ཐོག་ནས་མར་འདུག་ཨ་ནི་ལྟུང་བ་སྡེ་ལྔ་དེ་ཚོའི་གྲས་དེ་དེའི་ཐོག་ནས་མར་འདུག་ཡིད་བཤགས་རོགས་ཞེས་བྱས་པ་ཡིན་ན་ཕལ་ཆེར་དེ་འགྲིག་གི་རེད། ང་དེ་གསུང་གི་ཡོད། ཨ་ནི་མཛོད་ཀྱི་ནང་ནས་ད་ཅིག་སེམས་སེམས་བྱུང་སྐོར་དང་དེ་ཚོ་འདྲ་མང་པོ་ཅིག་ཞེ་དྲག་ཕན་ཐོགས་ཡོད་རེད། ཨ་ནི་མཛོད་གནས་གསུམ་པའི་བཟོ་འདྲ་འཇིག་རྟེན་ཁམས་རིག་བཟོ་འདྲ་བྱེད་པ་ཡིན་ན་ནི་ཞེ་དྲག་ཕན་ཐོགས་ཀྱི་ཡོད་མ་རེད། བྱས་ཙང་འོ་འདུག་བྱས་ནས་ད་ག་ད་ཚད་མའི་གཞུང་འདི་གལ་ཆེན་པོ་རེད་ཤག་ང་ཚོ་སྐབས་རེ་ག་ད་ཨ་ནི་ དཔེར་ན་ཚད་མ་རྣམ་འགྲེལ་ལེའུ་བཞི་ག་ལོག་ལ་དཔེ་ཞེ་པོ་ཅིག་གི་རྒྱུས་ཡོད་བྱས་ནས་ཡོད་བསྡད་པ་དེ་ཏོག་ཙམ་ཉུང་ཉུང་བཟོ་འདྲ་ཞིག་འདུག་ག་ཨ་ནི་ཚད་མ་ཀུན་བཏུས་དེ་ཚོའི་གྲས། ཨ་ནི་ཚད་ཆེན་དེ་གིན་ག་ལབ་ཡ་དེ་རེད། དེ་ཚོའི་གྲས་དེ་ང་ཚོ་ཏོག་ཙམ་ཡང་ནམ་རྒྱུན་ད་དགེ་བཤེས་བཞག་བཞག་བར་དུ་འཛིན་གྲྭ་རིམ་པའི་གི་ལྟ་ཡ་དེ་རྐྱང་རྐྱང་ལ་མ་བསྡད་པ་བྱས་ནས། ད་དེ་སྒང་ལ་སྣོན་པ་རྒྱག་ཡ་རོ་ག་རེ་འདུག་ག་ཤེས་སོང་ང་། དེ་འདྲས་ཀྱི་ཏོག་ཙམ་ཉམས་ཞིབ་ཏོག་བྱེད་ཐུབ་ཡ་བྱུང་ན་བསམ་ནས། ཤེས་སོང་ང་། ཨ་ནི་དགེ་བཤེས་ཆེ་ཆུང་ལ་མ་ལྟོས་པའི་དགེ་བཤེས་ཅིག་བཞག་དགེ་བཤེས་བཞག་ཚར་ད་ཨ་ནི་ཨ་མི་རི་ཀ་ག་དུས་ཐར་ཡོང་བསམ་ནས་སྒུག་བསྡད་ཡ་དེ་མིན་པ་བྱས། ཤེས་སོང་ང་། ཅིག་ཡང་མི་ཆོས་ཚོགས་ཁག་དེ་ཚོ་ཕྱིན་བྱས་མི་འགྲོ་དོན་བྱེད་ཡ་ཞེ་དྲག་མི་ཕན་ཐོགས་ཞེ་དྲག་འདུག་ཡག་པོ་ཞེ་དྲག་རེད། ད་དེ་དང་ཆབས་ཅིག་ང་ཚོ་དེ་དགེ་བཤེས་ཐོན་སྲིད་མང་པོ་ཡོད་པ་ཡིན་དུས་ཙང་ནས་ཅིག་དམིགས་བསལ་གྱི་ད་ཡང་ཅིག་རི་སར་ཆི་བྱ། ཉམས་ཞིབ་བྱ། དེ་འདྲའི་གི་ང་ཚོ་བང་ཞིག་བསྒྲིགས་ན་འདི་གལ་ཆེན་པོ་མིན་འགྲོ། མ་གཞི་ཁ་སང་ཁྲི་རིན་པོ་ཆེའི་བཀའ་མོལ་བྱུང་བྱུང་། བྱས་ཙང་ད་ང་ཚོ་ད་རྒྱུ་ཆ་ཅི་ནས་ཡོད་རེད་དེ། དཔེ་ཆ་ག་ལ་གང་འཚམ་གྱི་སློབ་གཉེར་རྒྱབ་ཐུབ་པ་ག་རུ་ཡོད་རེད། ད་ཁོ་ང་ཚོ་བེད་སྤྱོད་བྱ་རྒྱུ་དེ་ཡག་པོ་བྱེད་ཐུབ་ན། ཤེས་སོང་ང་། བྱས་ནས་ད་ང་ཚོ་བོད་རིགས་ང་ཚང་མ་ལོག་ད། ངས་ད་རྒྱ་གར་ནང་ལ་རྒྱ་གར་ཕ་མེས་ཀྱི་ཡོད་བསྡད་པའི་སེམས་ཁམས་རིག་པ་དང་ཚད་མ་རིག་པ་དེ་ཚོའི་གྲས་དེ་རྒྱ་གར་གྱི་སློབ་གསོའི་ནང་ལོགས་ལ་བསྐྱར་གསོ་བྱེད་དགོས་ཡ་ཞིག་འདུག་ཟེར་ནས་ངས་འདི་འབོད་སྐུལ་བྱེད་བསྡད་ཀྱི་ཡོད། དེའི་སྐོར་ལ་ང་ཚོ་ལས་ཀ་མང་པོ་ཅིག་འགོ་བཙུགས་ཚར་རེད། རྒྱ་གར་མཁས་དབང་དེ་འདྲས་གདན་འདྲེན་ཞུས་བྱས་ནས་ད་ང་ཚོ་ཨ་ནི་ཨེ་ཇུ་ཀེ་ཤན་གྱི་སློབ་ཚན་ནང་ལོགས་ལ་ཡ་རྒྱ་གར་གྱི་གནའ་རབས་ཀྱི་སེམས་ཁམས་རིག་པ་དང་ཚད་མ་རིག་པ་དེ་ཚོའི་གྲས་དེ་ཏོག་ཙམ་བླུག་ཐུབ་ཡ་ཅིག་རྒྱ་གར་ལུང་པ་འདི་གང་ལྟར་འཛམ་བུ་གླིང་འདིའི་ནང་ལ་རྒྱལ་ཁབ་200་ཙམ་ཡོད་རེད། རྒྱ་གར་ཕལ་ཆེར་གཅིག་པོ་རེད་ད། གཅིག་གི་ལོ་རྒྱུས་ཀྱི་ཐོག་ནས་སེམས་ཁམས་རིག་པའི་སྐོར་ལ་ཕྱུག་པོ་ཞིག་ཡོད་བསྡད་པ་དེ་རྒྱ་གར་གཅིག་པོ་མ་གཏོགས་རྒྱ་ནག་ལ་ཡོད་མ་རེད། ཨི་ཇིབ་ཤན་ལ་ཡོད་མ་རེད། ཨ་རབ་ནང་ལ་ཡོད་མ་རེད། ས་དེ་འདྲ་ཡིན་དུས་རྒྱ་གར་ལ་གནའ་རབས་ཀྱི་རིག་གཞུང་ཞིག་ཡོད་བསྡད་པ་དེ་བར་སྐབས་རྦད་དེ་ཉམས་བསྡད་པ་རེད། དེ་ཡང་གཅིག་བསྐྱར་གསོ་བྱེད་ཡ་ཅིག་ངས་འདི་འབད་རྩོལ་བྱེད་བསྡད་ཀྱི་ཡོད། དེ་རྒྱ་གར་ནང་ལོགས་ནས་དོ་སྣང་དགའ་རོགས་བྱེད་བསྡད་ཀྱི་འདུག་ས་དེ་འདྲ་ཡིན་དུས་དེ་ཚོའི་ཐོག་ལ་ང་ཚོ་བོད་པ་གཞོན་སྐྱེས་སློབ་ཕྲུག་ཚོས་རིམ་པས་རིམ་པས་ཀྱི་ཅིག་བོད་ཀྱི་ཞབས་འདེགས་སྒྲུབ་ཐུབ་ཡག་གི་གོ་སྐབས་ཡོད་རེད། ཤེས་སོང་ང་། ཀྱང་སེམས་ལ་ངེས་པ་བྱེད་ཨ། ཤེས་སོང་ང་། ད་ག་ཡིན། ད་འགྲོ་རན་སོང་། བྱས་ན་ད་ག་ཡིན། ཐུགས་རྗེ་ཆེ།